པ་ནས་བཟུང་ངེ། This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་གནམ་གང་དང་ཕྱི་ལོ་2024ལོའི་ཕྱི་ཟླ་དང་པོའི་ཚེས་11རེས་གཟའ་ཕུར་བུའི་ལས་རིམ་འདི་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་སྟེ་CECC་ཞེས་པས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ནང་རིང་མིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྤྱི་ཆིངས་ཁག་ལག་བསྟར་ཇི་ཙམ་བྱེད་ཀྱི་ཡོད་མེད་ཐད་དུས་བཀག་བསྐྱར་ཞིབ་དང་དྲི་རྩད་ཚོགས་སྐབས་བོད་གཙོས་པའི་རྒྱ་ནག་ནང་གི་ཆབ་སྲིད་བཙོན་པའི་ཞིབ་ཕྲའི་གནས་ཚུལ་གླེང་སློང་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35པ་དེ་ཉིན་བཅུའི་རིང་འཚོགས་རྒྱུ་དབུ་འཛུགས་གནང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་རྒྱ་གར་གྱི་ས་ཁོངས་བདག་བཟུང་བྱ་རྩིས་ཐེངས་མང་བྱས་པ་འགོག་ཐབས་སུ་རྒྱ་གར་གཞུང་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་སྤྱི་ལེ་1000ལྷག་གི་གཞུང་ལམ་གསར་སྐྲུན་གྱི་བཀའ་འཁྲོལ་བསྩལ་བ་རེད་ཅེས་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དམིགས་བསལ་བཅར་འདྲིའི་ལེ་ཚན་ནང་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་ཚོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འཛམ་གླིང་སྤྱི་དང་ཡང་སྒོས་བོད་འབངས་རྣམས་ལ་བསྐྱངས་པའི་བླ་ན་མེད་པའི་མཛད་རྗེས་དག་ལ་བཀའ་དྲིན་མཚོན་ཆེད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་བརྟན་བཞུགས་བསྟར་འབུལ་ཞུ་བ་སོགས་ཞབས་བརྟན་གྱི་བྱེད་སྒོ་དུ་མ་སྤེལ་བཞིན་པར་བརྟེན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་བོད་འབངས་ལ་བཀའ་དྲིན་ཆེ་ཚུལ་ཇི་ལྟར་ཡིན་མིན་དང་། བོད་མིའི་ངོས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ངོ་མ་ཇི་ལྟར་ཞུ་དགོས་མིན་སྐོར་ལ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་གདམ་གའི་ཐེབས་རྩ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཀྱི་ལྷན་དུ་ཐེབས་རྩ་ཁང་དེ་ཉིད་ནས་རྒྱལ་སྤྱིའི་ཐོག་ལ་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་རྒྱུ་ཡིན། ཐེངས་འདིའི་གསར་འགྱུར་ཁག་གཡུ་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། རིང་མིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་དུས་བཀག་དྲི་རྩད་བསྐྱར་ཞིབ་བྱེད་པའི་སྐབས་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་བརྩི་མེད་རྡོག་རོལ་གཏོང་བཞིན་པ་རྣམས་ངེས་པར་དུ་གླེང་སློང་གནང་དགོས་པའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་ཞུ་བཞིན་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ལྷན་ཚོགས་ནས་ཀྱང་། རྒྱ་ནག་གཞུང་གིས་ཆབ་སྲིད་བཙོན་པ་དང་ཨ་རིའི་མི་སེར་བཀག་ཉར་བཙོན་འཇུག་བྱས་པ་ཁག་ཅིག་གི་མཚན་ཐོ་བཏོན་ནས་དེ་དག་གློད་གྲོལ་གཏོང་དགོས་པའི་དགོས་འདུན་ཡང་བཏོན་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་45པ་དེ་ཕྱི་ཟླ་དང་པོའི་ནང་འཚོགས་གཏན་འཁེལ་བར་བརྟེན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐབས་དེའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དྲི་རྩད་དང་བསྐྱར་ཞིབ་གནང་སྐབས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ངེས་པར་དུ་གླེང་སློང་ཡོང་བའི་འབོད་སྐུལ་གནང་བཞིན་པ་མ་ཟད། བོད་ཀྱི་གནད་དོན་དོན་ཚན་བཞི་ཞུ་སྐུལ་གནང་ཡོད་པ་ནི། དང་པོ་ནི་བོད་ནི་འཛམ་གླིང་ནང་ནས་རང་དབང་སྐྱོ་ཤོས་ཡིན་པ་དང་། གཉིས་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ནས་བཟུང་རང་ཡུལ་བོད་དུ་ཆིབས་བསྒྱུར་གནང་མྱོང་མེད་པ། གསུམ་པ། བོད་ཕྲུག་ས་ཡ་1ལྷག་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭར་བཞག་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ། བཞི་པ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་པ་བཅས་ཀྱི་ཐོག་ནས་རེ་སྐུལ་གནང་བཞིན་ཡོད་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་མཐུན་ཕྱོགས་རྒྱལ་ཁབ་ཁག་སྐུ་ཚབ་ལྷན་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་རྣམས་དང་དྲང་བདེན་མིན་པའི་ཐོག་ནས་ཨ་མི་རི་ཀའི་མི་སེར་དོ་དམ་བཀག་ཉར་བྱས་པ་རྣམས་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གནང་འདུག། དེ་བཞིན་ཉེ་ཆར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་སུ་ཡིག་ཐོག་ཏུ་དྲི་བ་གསུམ་ཕུལ་བར་ལན་གསལ་འབྱོར་བའི་ནང་། ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གི་སྐུ་ཚབ་ལ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་དྲི་རྩད་གནང་རྒྱུའི་བོད་དོན་སྐོར་གྱི་དྲི་བ་ཁག་ད་ལྟ་གྲ་སྒྲིག་གནང་བཞིན་ཡོད་པ་གསུངས་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ནང་དུ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་བསྟར་བྱེད་བཞིན་པའི་དཀའ་ངལ་དེ་ཚོ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་སེལ་ཐབས་གནང་བཞིན་པའི་གྲོས་མོལ་དེའི་རིགས་ལ་ཨ་མི་རི་ཀས་དགའ་བསུ་ཞུ་གི་ཡོད་པ། ཨ་རིའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་བསྐྱར་ཞིབ་བྱེད་ཡུལ་གྱི་རྒྱ་ནག་གཙོས་པའི་རྒྱལ་ཁབ་ཚང་མའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་དོན་དམ་གྱི་དྲི་བ་དང་བསམ་འཆར་འདོན་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསལ་བཤད་གནང་ཡོད་ལ། ཨ་མི་རི་ཀའི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ལ་དུས་རྟག་ཏུ་བློ་འཚབ་ཆེན་པོ་གནང་བཞིན་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཡིག་ལན་གནང་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཨོ་སི་ཀྲི་ལི་ཡའི་བོད་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་ནང་གི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་གཞུང་ཚབ་པ་ཆེན་མོ་མཆོག་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་གནས་སྟངས་སོགས་བོད་དོན་གྱི་གནད་དོན་རིམ་པའི་ཐོག་ལ་བཀའ་མོལ་གནང་འདུག། དེ་ཡང་ཨོ་སི་ཀྲི་ལི་ཡའི་བོད་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཕྱི་ཟླ་དང་པོའི་ཚེས་11་རེས་གཟའ་ཕུར་བུའི་ཉིན་ཨོ་སི་ཀྲི་ལི་ཡར་ཡོད་པའི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གཞུང་ཚབ་པ་ཆེན་མོ་སྐུ་ཞབས་གྷེབ་རི་ལིན་ཝིས་ཏིན་མཆོག་གི་ལས་ཁུངས་སུ་མཇལ་འཕྲད་ཞུས་ཏེ། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་དང་། རྒྱ་ནག་གཞུང་གིས་བོད་མིའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཐེ་བྱུས་བྱེད་ཐབས་བྱེད་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་པ་སོགས་ངོ་སྤྲོད་གནང་པ་མ་ཟད། ཉེ་ཆར་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ལྷག་བཙན་ཤེད་ཀྱིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་བཞིན་པའི་བྱ་སྤྱོད་ཐོག་ལ་སྐྱོན་བརྗོད་གྲོས་ཆོད་བཞག་གནང་བར་ཐུགས་རྗེ་ཆེ་ཞུས་པར། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་གཞུང་ཚབ་པ་མཆོག་ནས་ཀྱང་། ཁོང་གིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཐེངས་འདིའི་མཇལ་འཕྲད་སྐབས་བོད་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ཀྱང་མཉམ་ཞུགས་གནང་ཡོད་པ་དང་། ཀརྨ་སེང་གེ་ལགས་ནི་ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་བོད་མིའི་གནས་ཡུལ་ཁྱབ་ཁོངས་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35་པ་དེ་ཉིན་10འི་རིང་འཚོགས་རྒྱུ་དབུ་འཛུགས་གནང་ཡོད་པའི་སྐོར་ལ། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཐེངས་35་པ་དེ་ཉིན་10འི་རིང་འཚོགས་རྒྱུ་དབུ་འཛུགས་གནང་སོང་། ལམ་ལ་འཇུག་པར་བགྱི། དཀོན་མཆོག་སྐུ་དངོས་མཇལ་ཚེ་མ་ལུས་བདག་སོགས་འགྲོ། ཟླ་བ་འདིའི་ཕྱི་ཚེས་11་ཉིན་ནས་དབུ་འཛུགས་ཀྱིས་ཉིན་10འི་རིང་། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་དྲུང་དུ་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཞི་བདེ་ཡོང་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་ནང་ཡོད་པའི་རྙིང་མའི་དགོན་སྡེ་ཁག་དང་། འབྲས་ལྗོངས་མངའ་སྡེ་གཞུང་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་རྙིང་མའི་དགོན་སྡེ་ཁག་གི་དབུ་བླ་མཁན་པོ་བླ་སྤྲུལ་དང་། དགེ་བཙུན་སྔགས་གསུམ་བཅས་ཁྱོན་དགོན་སྡེ་ཁག་290་བརྒལ་བ་ཞིག་ནས། དགེ་བཙུན་སྔགས་གསུམ་བསྡོམས་པའི་ཞལ་གྲངས་7000་ཡས་མས་ཤིག་ལྷན་ཞུགས་ཀྱིས་སྔ་འགྱུར་རྙིང་མའི་སྨོན་ལམ་ཐེངས་35་པ་དེ་འཚོགས་རྒྱུ་དབུ་འཛུགས་གནང་སོང་། དེའི་སྐོར་ཐེངས་འདིའི་སྨོན་ལམ་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ། འབྲས་ལྗོངས་གསང་ཆེན་པདྨ་ཡང་རྩེ་དགོན་པའི་མཁན་པོ་དབང་རྒྱལ་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། གཅིག་རེད། འཛམ་བུ་གླིང་ཞི་བདེ་ཆགས་ཡ་དང་། དེ་ནས་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་བཞིན་དུ་དེ་ནས་འཇིག་རྟེན་ཁམས་ཀྱི་ནང་བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་ལ་ཡང་དེ་ནས་བདེ་སྐྱིད་ཕུན་སུམ་ཚོགས། ཚེ་རིང་ནད་མེད་དང་། དེ་ནས་ཀྱི་བསམ་དོན་མཐའ་དག་འགྲུབ་པའི་གི་དེ་ནས་དེ་འདྲའི་གི་དམིགས་ཡུལ་གཙོ་བོ་བྱས་ནས་ད་ལྟ་སྨོན་ལམ་འདི་ད་སྐྱབས་རྗེ་རིན་པོ་ཆེ་རྣམ་པས་ཀྱི་འོ་བརྒྱལ་མང་པོ་ཞིག་གནང་། དེ་ད་ལྟ་བར་དུ་ཚུགས་པ་འདི་དཔེ་མ་སྲིད་ཀྱི་དེ་ཧ་ལས་པའི་གི་རྗེས་སུ་ཡི་རང་དགོས་ཡ་དང་། འདི་དཔེ་མ་སྲིད་ཀྱི་དེ་ནི་ང་ཚོ་སྐལ་པ་བཟང་པོ་ཅིག་རེད་འདི་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེ་ཕྱོགས་བཞི་ན་རྙིང་མའི་སྨོན་ལམ་ཚོགས་བཞིན་པ་དང་། དེ་ཡང་ཤར་ཕྱོགས་སུ་སྐྱབས་རྗེ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྙིང་མའི་བཙུན་དགོན་ཁག་གི་མཁན་བླ་བཙུན་མ་རྣམས་ལྷན་ཞུགས་གནང་བ་དང་། ལྷོ་ཕྱོགས་སུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྨིན་གྲོལ་གླིང་དང་རྡོ་རྗེ་བྲག་ཞེ་ཆེན་དང་རྫོགས་ཆེན། དེ་བཞིན་ཀཿཐོག་སོགས་རྙིང་མའི་དགོན་སྡེ་ཁག་གི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་བ་དང་། ནུབ་ཕྱོགས་སུ་སྐྱབས་རྗེ་གངས་དཀར་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་བ་དང་། གཞན་ཡང་བྱང་ཕྱོགས་སུ་སྐྱབས་རྗེ་ཀཿཐོག་སི་ཏུ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱ་བལ་འབྲུག་གསུམ་ནས་གོས་དཀར་ལྕང་ལོ་ཅན་གྱི་སྡེ་རྣམས་ལྷན་ཞུགས་ཀྱིས་སྨོན་ལམ་ཚོགས་བཞིན་ཡོད་ཅིང་། སྨོན་ལམ་སྐབས་སུ་བཟང་སྤྱོད་སྨོན་ལམ་དང་འཇམ་དཔལ་མཚན་བརྗོད་གཉིས་གཙོ་བོ་གསུང་འདོན་གནང་བཞིན་པ་རེད་འདུག། ད་མདོ་དང་སྔགས་གཉིས་ནས་ནི་མདོ་ཡི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་སྨོན་ལམ་གྱི་རྒྱལ་པོ་འདི་ད་ལྟ་ང་ཚོ་ག་རེ་ཟེར་ལོ་བཟང་སྤྱོད་སྨོན་ལམ་ཟེར་མཁན་དེ་འདི་གང་མང་མང་བསགས་གནང་གི་ཡོད་རེད། དེ་ནས་གསང་སྔགས་ཀྱི་ཕྱོགས་ནས་ང་ཚོ་སྨོན་ལམ་མཆོག་ཏུ་གྱུར་པ་འདི་ད་ལྟ་འཇམ་དཔལ་མཚན་བརྗོད་རེད། འདི་གང་མང་མང་བསགས་ཀྱི་ཡོད་རེད། དེ་ནས་ཕྱོགས་སོ་སོའི་གི་ཡང་བར་མཚམས་འགྲོ་གསུམ་ལ་སོགས་པ་དང་། དེ་ནས་བསྔོ་བ་སྨོན་ལམ་ལ་སོགས་པ་དེ་འདྲས་ཡང་དེ་ནས་ཟུར་སོ་སོ་འདོན་གྱི་ཡོད་རེད། སྔར་དང་མི་འདྲ་བར་ཐེངས་འདིའི་སྨོན་ལམ་སྐབས་སུ་རྙིང་མའི་དགོན་ཁག་མང་ཆེ་བའི་བླ་ཆེན་རྣམ་པ་ལྷན་ཞུགས་གནང་བ་དེ་ནི་དམིགས་བསལ་ཡིན་པ་མཁན་པོ་དབང་རྒྱལ་རྡོ་རྗེ་ལགས་ཀྱིས་གསུངས་གནང་བྱུང་། ལོ་དམིགས་བསལ་གྱི་ཧ་ལས་པ་ཅིག་ག་རེ་བྱུང་འདུག་ཟེར་ན། ང་ཚོ་དེ་ཕྱོགས་བཞི་ལ་ ཕལ་ཆེར་རྙིང་མའི་གི་བླ་མ་ཡོད་རེད་ཡོད་ཚད་ཕལ་ཆེར་90%ཚང་མ་འདིར་ཕེབས་ཤག་བླ་ཆེན་ཚང་མ། འདི་དཔེ་མ་སྲིད་ཀྱི་སྐལ་པ་བཟང་པོ་དང་ཧ་ལས་པོ་བྱུང་འདུག་འདི་ཚང་མ་ད་ལྟ་ང་ཚོ་སྤྱི་ནོར་གོང་ས་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་དེ་ནས་བཀའ་སློབ་ལམ་སྟོན་ཡང་ཡིན་པ་དང་། དེ་བཞིན་དུ་ང་རང་ཚོ་ཡང་འདིར་སླེབས་མཁན་ཚང་མ་ཡང་དཔེ་མ་སྲིད་ཀྱི་སྐལ་པ་བཟང་པོ་ཡིན། གཞན་ཡང་ཁོང་གིས་གསུང་ཡ་ལ་ད་ལོའི་སྨོན་ལམ་གོ་སྒྲིག་གནང་མཁན་ཁོངས་སུ་འབྲས་ལྗོངས་མངའ་ཁུལ་གྱི་རྙིང་མའི་དགོན་སྡེ་ཁག་ཡིན་ཀྱང་། འབྲས་ལྗོངས་མངའ་སྡེ་གཞུང་ནས་གོ་སྒྲིག་ཞུ་སྒོ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལོ་དམིགས་བསལ་གྱིས་འདི་གོ་སྒྲིག་ཚང་མ་འདི་འབྲས་ལྗོངས་གཞུང་གི་འགྲོ་སོང་དང་མཐུན་རྐྱེན་དང་བཀའ་སློབ་དང་གང་ཅིའི་ཐོག་ལ་ཁོང་འབྲས་ལྗོངས་གཞུང་གིས་གོ་སྒྲིག་གནང་ནས་ང་ཚོ་གི་འདི་སྨོན་ལམ་འདི་གྲ་སྒྲིག་བྱུང་ཐུབ་པ་རེད། དེའི་སྟེང་དུ་དེ་ནས་ད་ལྟ་རྒྱ་གར་ས་གནས་གཞུང་གིས་ཀྱང་དེ་ད་ལྟ་ས་གནས་གཞུང་གིས་ཀྱང་འདི་ད་ལྟ་མ་ཧཱ་བོ་དྷི་ས་ཏྭ་BTMC་ཁོང་གིས་ང་ཚོ་ལ་མཐུན་འགྱུར་དང་གྲོགས་རམ་དཔེ་མ་སྲིད་ཀྱི་ཡག་པོ་གནང་ཡོད་རེད། དེ་ནས་ཁོང་གི་བཀའ་སློབ་གཞི་བཞག་ཐོག་དེ་ནས་ང་ཚོ་འབྲས་ལྗོངས་གཞུང་གི་ད་ལྟ་ལས་བྱེད་པ་ཕལ་ཆེར་འདིར་ཕེབས་ནས་ད་འདི་སྨོན་ལམ་འདི་དཔེ་མ་སྲིད་ཀྱི་ཁ་སང་གྲ་སྒྲིག་ཡག་པོ་བྱས་ཚར། ཡང་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ནང་མི་མང་ཁྱོན་ཆེ་ཞིག་ཚོགས་ཞུགས་གནང་བའི་ཁོངས་ནས། ཨ་རི་ནས་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་གསུང་ཡས་བྱས་ན། གནས་ཆེན་དེར་བཅར་བ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་རྣམ་པ་མཇལ་རྒྱུ་བྱུང་བ་དང་། དེ་ལྟ་བུའི་སྨོན་ལམ་ནང་ཚོགས་ཞུགས་བྱ་རྒྱུ་བྱུང་བ་དེ་ནི་སྔོན་གྱི་བསགས་པའི་འབྲས་བུ་ཞིག་ཡིན་པ་ངོས་འཛིན་གྱིས་སྐལ་པ་བཟང་པོ་ཞིག་ལ་བརྩི་གནང་གི་འདུག། རྒྱལ་བ་རིན་པོ་ཆེ་དང་གནས་ཆེན་དེ་ལ་བཅར་ཡས་བྱུང་བ་ཙམ་གྱིས་དཔེ་མི་ལུས་ཐོབ་པ་དེ་དཔེ་བཟང་པོ་ཡིན་བསམ་གྱི་འདུག། ཨ་ནི་ང་རང་སྔོན་མ་ཚོགས་ཞེ་པོ་བསགས་ནས་ཨ་ནི་དེ་འདྲའི་གནས་ཆེན་དེ་འདྲའི་མཇལ་ཡས་དང་བླ་མ་རྩ་ཆེན་པོ་དེ་འདྲའི་མཇལ་ཡས་དང་ཡང་ནས་ཡང་ནས་གནས་ཆེན་དེ་ལ་སླེབས་ཐུབ་པ་དེ་དཔེ་མི་སྲིད་པའི་ང་བྱིན་རླབས་ཆེན་པོ་དང་། ཨ་ནི་སྐྱེ་བ་སྔ་མའི་གི་ཚོགས་བསགས་ཞེ་པོ་ཡིན་བསམ་པའི་གི་སེམས་པ་འདུག་ལ། གཞན་ཡང་འདི་ཚེས་18་ཉིན་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་གི་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། གཤམ་ལ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་རྒྱ་གར་གྱི་ས་ཁོངས་བདག་བཟུང་བྱེད་རྩིས་ཐེངས་མང་བྱས་པ་འགོག་ཐབས་སུ་རྒྱ་གར་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་སྤྱི་ལེ་1000་ལྷག་གི་གཞུང་ལམ་གསར་སྐྲུན་གྱི་བཀའ་འཁྲོལ་བསྩལ་བ་རེད་ཅེས་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་ཁྲིམས་འགལ་གྱི་ལམ་ནས་རྒྱ་གར་ས་ཁོངས་བདག་བཟུང་བྱ་རྩིས་ཐེངས་མང་བྱས་པ་འགོག་ཐབས་སུ། རྒྱ་གར་གཞུང་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་སྤྱི་ལེ་1000་ལྷག་གི་སར་གཞུང་ལམ་གསར་སྐྲུན་གྱི་བཀའ་འཁྲོལ་བསྩལ་ཡོད་པ་རེད་འདུག་ཅེས། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་ཀྱིས་སྤྱི་ཚོགས་དྲ་ལམ་X་གི་ཐོག་སྤེལ་བ་གི་གནས་ཚུལ་གྱི་ནང་། རྒྱ་གར་སྲིད་བློན་མོ་དི་མཆོག་དང་ནང་སྲིད་བློན་ཆེན་ཨ་མིད་ཤཱ་རྣམ་གཉིས་ཀྱིས་ཐུགས་སྤོབས་ཆེན་པོ་གི་སྒོ་ནས། ཨ་རུ་ན་ཅལ་མངའ་སྡེ་གི་ནང་སྤྱི་ལེ་1000་ལྷག་གི་སར་གཞུང་ལམ་གསར་རྒྱག་གི་བཀའ་འཁྲོལ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ལྷན། གཞུང་ལམ་དེས་མཐའ་མཚམས་ས་ཁུལ་གྱི་མི་མང་ཚོར་ཕན་ཚུན་འབྲེལ་མཐུད་དང་། འགྲིམ་འགྲུལ་སྟབས་བདེ་བཅས་ལ་ཕན་ཆ་ཆེན་པོ་ཐོན་རྒྱུ་ཡིན་པ་འཁོད་ཡོད་ཅིང་། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་སུ་ཡ་ཤེ་བདེ་ས་ལགས་ནས། རྒྱ་གར་གྱི་གཞུང་ལམ་གསར་རྒྱག་འདི་ནི། རྒྱ་ནག་གིས་ཁྲིམས་འགལ་གྱི་ལམ་ནས་རྒྱ་གར་གྱི་ས་ཁོངས་བདག་བཟུང་བྱ་རྩིས་འགོག་ཐབས་སུ་ཧ་ཅང་གནད་འགག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། Please remember, this mobilization is a deterrence measure to prevent claim of territory. ཁོང་གིས་དམིགས་བསལ་2013་གི་ལོ་ནས་བཟུང་རྒྱ་ནག་གི་ས་མཚམས་སྲིད་ཇུས་ལ་འགྱུར་བ་ཕྱིན་ཏེ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན། ཝེད་ནམ། རྒྱ་གར་དང་འབྲུག་བཅས་ཚུད་པ་གི་རྒྱལ་ཁབ་ཁག་ལ་ས་མཚམས་རྙོག་ཟིང་བསླངས་ཡོད་པ་མ་ཟད། འདས་པའི་ལོ་བཅུ་ཕྲག་གཅིག་གི་རིང་རྒྱ་གར་ས་ཐོག་ཏུ་རྒྱ་ནག་ཧམ་འཛུལ་བྱས་པ་ཧ་ཅང་ཇེ་མང་དུ་སོང་བ་དང་ལྷན། ཁྱད་པར་དུ་སྒལ་ཝན་དང་འབྲོག་ལམ་གྱི་གདོང་ཐུག་ལ་བརྟེན་ནས་རྙོག་ཟིང་ཇེ་ཆེར་ཕྱིན་ཡོད་པས། རྒྱ་གར་གྱིས་མུ་མཐུད་དུ་གཞུང་ལམ་འཛུགས་སྐྲུན་གནང་རྒྱུ་ནི་ཧ་ཅང་གལ་ཆེན་ཆགས་ཡོད་པ་སྟེ། ས་མཚམས་གཞུང་ལམ་དེ་དག་གིས་རྒྱ་གར་གྱི་དམག་གྲ་སྒྲིག་རྒྱུ་དང་། རྒྱ་ནག་གིས་ཁྲིམས་འགལ་གྱི་ལམ་ནས་རྒྱ་གར་ས་ཆ་བདག་བཟུང་གི་བྱ་སྤྱོད་འགོག་ཐབས་སུ་ཕན་ཐོགས་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་ནང་རྒྱ་ནག་གི་ཐོག་དབྱེ་ཞིབ་དང་འཐབ་ཇུས་ལྟེ་གནས་ཁང་གི་ཉམས་ཞིབ་པ་ནམ་ར་ཏ་ཧ་སི་ཇ་ལགས་ནས། གཞུང་ལམ་དེ་ཚོ་ནི་རྒྱ་གར་ལ་དམག་དོན་འཐབ་ཇུས་ཀྱི་ཆ་ནས་ཧ་ཅང་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག། So for us to ease out the movement of the troops, to ease out, you know, providing other material to the forces, very important that we have this infrastructure. རྒྱ་གར་གྱིས་ད་ལྟ་གནང་བཞིན་པ་ལྟར་ཨ་རུ་ན་ཅལ་ཙམ་མིན་པར། རྒྱལ་མཚམས་ས་ཁུལ་ཁག་ནང་དམག་དོན་འཐབ་ཇུས་ཀྱི་འཛུགས་སྐྲུན་གནང་རྒྱུ་ཧ་ཅང་གལ་ཆེན་ཆགས་ཡོད། གཞུང་ལམ་འདི་དག་གིས་དམག་དཔུང་འགུལ་སྐྱོད་དང་ང་ཚོའི་དམག་དཔུང་ལ་མཁོ་ངེས་ཀྱི་ཅ་ལག་དབོར་འདྲེན་མགྱོགས་པོར་གནང་རྒྱུར་ཕན་ཐོགས་ཡོད་པ་གི་ཁར། རྒྱ་ནག་གཞུང་གིས་བཙན་བཟུང་བྱས་པ་གི་བོད་ནང་འཛུགས་སྐྲུན་ཆེན་པོ་བྱས་ཏེ། རྒྱ་གར་ལ་ཕྱོགས་གང་ས་ནས་གནོན་ཤུགས་སྤྲོད་བཞིན་པ་གི་ཐོག་རྒྱ་ནག་གིས་རྒྱ་གར་ས་ཐོག་ཏུ་ཧ་ལམ་ལོ་རེ་བཞིན་དུ་ལྷག་པར་2013་དང་14་སོགས་སུ་བྱས་པ་གི་ཧམ་འཛུལ་གྱི་རིགས་འགོག་ཐབས་སུ། རྒྱ་གར་གྱི་གཞུང་ལམ་འཛུགས་སྐྲུན་གནང་རྒྱུ་ཧ་ཅང་གལ་ཆེན་རེད་ཅེས་ངོས་འཛིན་གནང་གི་འདུག་རྒྱ་གར་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་གི་ནང་བཀའ་འཁྲོལ་ཐོབ་པ་གི་གཞུང་ལམ་1.5་འཛུགས་སྐྲུན་ལས་འཆར་དེར། རྒྱ་གར་སྒོར་མོ་བྱེ་བ་1700་ལྷག་གི་འགྲོ་སོང་བཀའ་འཁྲོལ་རྒྱ་གར་དབུས་གཞུང་གིས་བསྩལ་ཡོད་ཅིང་། རྒྱ་གར་དབུས་གཞུང་གི་འགྲིམ་འགྲུལ་གཞུང་ལམ་གྱི་བློན་ཆེན་ནེ་ཐན་གོ་ཌ་ཁ་རི་ལགས་ནས་ཀྱང་། འཐབ་ཇུས་ཀྱི་ཆ་ནས་གལ་འགངས་ཆེ་བ་གི་གཞུང་ལམ་འདིས། རྒྱ་གར་བདེ་སྲུང་དམག་དཔུང་གི་འགྲུལ་བཞུད་དུས་ཡུན་ཇེ་ཐུང་དུ་གཏོང་བ་དང་། ས་མཚམས་ལ་དུས་ཐོག་སླེབས་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་ཡང་གསུངས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་དང་ཐེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པ་བཅས་ཀྱིས། གལ་ཏེ་ད་ལྟའི་ཐེ་ཝན་གཞུང་འཛིན་ཚོགས་པར་མ་འོངས་པའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་ཚེ། ཐེ་ཝན་གྱི་ཞི་བདེར་ཉེན་ཁ་ཡོང་རྒྱུ་རེད་ཟེར་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་དང་ཐེ་ཝན་གཞུང་འཛིན་དམངས་གཙོ་ཚོགས་པའི་ཁ་གཏད་ཚོགས་པ་ཆེ་ཤོས་གོ་མིན་ཏང་ཚོགས་པས། ཐེ་ཝན་གཞུང་འཛིན་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་ལའེ་ཆིང་ཀྲེ་ལ་གཟའ་འཁོར་འདིའི་གཟའ་མཇུག་ཏུ་འོས་བསྡུའི་ལས་རིམ་ནང་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཡིན་ཚེ། ཐེ་ཝན་གྱི་ཞི་བདེར་ཉེན་ཁ་ཡོད་པའི་སྐོར་ཕྱི་ཟླ་དང་པོའི་ཚེས་11་རེས་གཟའ་ཕུར་བུའི་ཉིན་བཤད་ཡོད་པ་རེད། ཐེ་ཝན་སྲིད་འཛིན་དང་གྲོས་ཚོགས་འོས་བསྡུ་ཆེན་མོ་དེ་ནི་ཕྱི་ཟླ་དང་པོའི་ཚེས་13་རེས་གཟའ་སྤེན་པའི་ཉིན་འཁེལ་གྱི་ཡོད་ཅིང་། ཐེ་ཝན་གྱི་འོས་བསྡུ་ཆེན་མོ་དེའི་ཐོག་ཡུལ་བབ་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་ཡོད་པའི་རྐྱེན་གྱིས། རྒྱལ་སྤྱིའི་ཐོག་ནས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ཐེ་ཝན་དེ་ནི་རྒྱ་ནག་མངའ་འོག་ཆ་ཤས་ཡིན་པ་ཤོད་བཞིན་ཡོད་ཀྱང་། ཐེ་ཝན་གཞུང་གིས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱ་ནག་གཞུང་གི་ཕྱོགས་ནས་ཐེ་ཝན་སྲིད་འཛིན་འོས་མི་ཐད་ཀར་སྤྱི་ཚོགས་ཐོག་ལ་དངོས་སུ་མིང་འདོན་བྱེད་ཀྱི་མེད་ལ། རྒྱ་ནག་གཞུང་གི་འདོད་པ་ཡོད་པའི་སྲིད་འཛིན་འོས་མི་མིང་འབྲུ་དམིགས་བཀར་གསལ་སྟོན་བྱེད་ཀྱི་མེད་ཀྱང་། ཐེ་ཝན་འོས་བསྡུ་ཆེན་མོ་དེ་ནི་དམག་འཐབ་དང་ཞི་བདེའི་བར་གྱི་ཐག་གཅོད་ཞིག་རེད་ཟེར་ཉེན་བརྡ་གཏོང་གི་ཡོད་པ་རེད། རྒྱ་ནག་གཞུང་དང་ཐེ་ཝན་གོ་མིན་ཏང་གཉིས་པོས་ཐེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ལའེ་ཆིང་ཀྲེ་ནི་ཐེ་ཝན་དངོས་སུ་རང་བཙན་ཕྱོགས་སུ་འདོད་ཕྱོགས་འཛིན་མཁན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཉེན་ཁ་ཅན་གྱི་འོས་མི་ཞིག་རེད་ཟེར་ཉེན་བརྡ་གཏོང་གི་ཡོད་ཅིང་། སྐུ་ཞབས་ལའེ་ཆིང་ཀྲེ་མཆོག་གིས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པའི་སྐོར་ཡང་སེ་གསུང་གི་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ཐེ་ཝན་གྱི་མ་འོངས་གནས་བབ་ནི་ཐེ་ཝན་མི་མང་ཐག་གཅོད་བྱ་རྒྱུ་རེད་ཟེར་གསུང་གི་ཡོད་པ་རེད། རྒྱ་ནག་གི་ཐེ་ཝན་ལས་དོན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ་ཡང་། སྐུ་ཞབས་ལའེ་ཆིང་ཀྲེ་ནི་ཐེ་ཝན་རང་བཙན་གྱི་ལྟ་བ་མཁྲེགས་བཟུང་བྱེད་མཁན་ཞིག་ཡིན་པ་དང་། གལ་ཏེ་ཁོང་གིས་ཐེ་ཝན་སྲིད་འཛིན་དབང་ཆ་འཛིན་པ་ཡིན་ཚེ། ཐེ་ཝན་ཁ་བྲལ་གྱི་ལས་འགུལ་མུ་མཐུད་ལག་བསྟར་བྱ་རྒྱུ་རེད་ཟེར་བཤད་ཡོད་པ་རེད་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་དམིགས་བསལ་བཅར་འདྲིའི་ལེ་ཚན་ནང་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་ཚོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འཛམ་གླིང་སྤྱི་དང་ཡང་སྒོས་བོད་འབངས་རྣམས་ལ་བསྐྱངས་པའི་བླ་ན་མེད་པའི་མཛད་རྗེས་དག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་བརྟན་བཞུགས་བསྟར་འབུལ་ཞུ་བ་སོགས་ཞབས་བརྟན་གྱི་བྱེད་སྒོ་དུ་མ་སྤེལ་བཞིན་ཡོད་པར་བརྟེན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་བོད་འབངས་ལ་བཀའ་དྲིན་ཆེ་ཚུལ་ཇི་ལྟར་ཡིན་མིན་དང་། བོད་མིའི་ངོས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ངོ་མ་ཇི་ལྟར་ཞུ་དགོས་མིན་སྐོར་ལ། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འཛམ་གླིང་སྤྱི་དང་ཡང་སྒོས་བོད་མིའི་བདེ་རྩ་ཁོ་ནར་སྨན་པའི་རླབས་ཆེན་གྱི་མཛད་རྗེས་བསྐྱངས་དང་སྐྱོང་བཞིན་པ་དང་། ཁྱད་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཆེན་པོ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་། ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་། སྣོད་བཅུད་དང་བཅས་པ་སྲུང་སྐྱོབ་གནང་རྒྱུ་དང་། དེ་བཞིན་རྒྱ་གར་གྱི་གནའ་བོའི་དཔལ་ནཱ་ལེནྡྲའི་རིག་གནས་གོང་མཐོར་བཅས་མཛད་བཞིན་པ་སོགས་ཀྱི་མཛད་རྗེས་གྲངས་ལས་འདས་པ་གནང་ཡོད་པ་རེད། དེ་རིང་གི་ལེ་ཚན་ནང་ལ་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་འཕེལ་ཚང་སྐུ་ངོ་བློ་བཟང་སྦྱིན་པ་ལགས་ཕེབས་ཡོད། ཐོག་མར་འདི་ལ་སྐུ་ངོ་ལེ་ཚན་འདིའི་ནང་ཕེབས་པར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཉེ་བའི་ཆར་སྐུ་ངོ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་མཛད་རྣམ་སྙིང་བསྡུས་ཀྱི་ཕྱག་དེབ་འདི་འདྲའི་ཁ་ཤས་ཤིག་བཏོན་གནང་འདུག་དེ་འདྲ་སོང་ཙང་ད་སྐུ་ངོ་མཆོག་ལ་བཀའ་འདྲི་ཞུ་ཡས་ལ། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་བོད་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བའི་སྐོར་ལ་སྙིང་བསྡུས་ཤིག་བཀའ་གནང་དང་། སྔར་ད་ལོ་རྒྱུས་ནང་ལོགས་ཅིག་ཕར་འདི་བྱས་པ་ན་སངས་རྒྱས་སྟོང་གི་སྤྱན་སྔར་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་མཐའ་འཁོབ་བོད་ཀྱི་ཡུལ་འདི་སྐྱོང་ཡག་ཁས་ལེན་དམ་བཅའ་སོ་སོ་བྱས་ནས་ནི་ཕ་མ་ནང་བཞིན་བྱས་ནས་འདི་གནང་ཡག་བྱས་ནས་འདི་བྱུང་བ་དང་། སངས་རྒྱས་རང་གི་ཞལ་སྔ་ནས་ཀྱང་ཨ་ནི་སྔར་དུས་གསུམ་སངས་རྒྱས་སུས་ཀྱང་ཞབས་ཀྱིས་མ་བཅགས་པའི་མཐའ་འཁོབ་བོད་ཀྱི་ཡུལ་འདི་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ལུང་བསྟན་པ་ནང་བཞིན་བྱས་ནས་ད་དེ་ནས་བོད་གངས་ཅན་ལྗོངས་ལ་ཡ་ལོ་པཎ་དང་པཎ་གྲུབ་དང་ཆོས་རྒྱལ་བྱས་ནས་རིམ་པ་17་ཙམ་བྱས་ནས་ཆོས་བརྒྱུད་གནང་། དེ་ནས་རྒྱལ་བ་སྐུ་ཕྲེང་དང་པོ་ནས་ཨ་ནི་མར་སོང་ནས་ངུར་སྨྲིག་ ག་ཚོད་རྣམ་པའི་ཐོག་ནས་ཚུར་ཆིབས་གནང་ནས་1642་ལོ་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་པ་ཆེན་པོ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་དབུ་བརྙེས་པ་ནས་བཟུང་ནས་ད་ལྟ་ཉེ་བའི་ཆར་ལ་2011་བར་དུ་ཨ་ནི་དགའ་ལྡན་ཕོ་བྲང་གཞུང་གིས་ལོ་400་ཡས་མས་ཅིག་ད་ག་འདྲ་བསྐྱངས་ནས་འདུག་ཟེར་ནས་བྱུང་ཡོད་རེད་ཅེས་ཞུ་ཡ་ཡིན་ལགས། དེ་ནས་ད་གོང་ལ་ཁོང་གིས་གསུངས་སོང་། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ད་བོད་ཀྱི་བར་ལ་ད་འབྲེལ་བའི་སྐོར་གསུངས་སོང་། བྱས་ཙང་རྒྱལ་བ་སྐུ་ཕྲེང་རིམ་བྱོན་འདི་བོད་ལ་བཀའ་དྲིན་ཆེ་ལོས་ཡིན་མིན་འདིའི་སྐོར་ལ་ཨ་ནི་བཀའ་མདོར་བསྡུས་ཤིག་གནང་། ལགས། སྤྱིར་བཏང་གི་མི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་མིའི་གཟུགས་ལ་མར་ཕེབས་ནས་གང་ལྟར་བོད་སྤྱི་ལ་ཐོག་ལ་ཆོས་སྲིད་གང་གི་ཐོག་ལས་འདི་ན་ལྷག་དོན་དུ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ནས་བཟུང་ནས་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བཟུང་ཨ་ནི་བོད་ལ་ཆོས་སྲིད་ག་རེའི་ཐོག་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་གནང་ཡོད་རེད། དེའི་ནང་ལོགས་ནས་སྐུ་ཕྲེང་14་པ་ཆེན་པོ་ལ་འདི་ཆགས་པ་ཡིན་ན། ཆོས་སྲིད་ཀྱི་སྐུ་དབང་ཐུགས་འགན་བཞེས་པ་ནས་བཟུང་ནས་བོད་ནང་ལོགས་ལ་མང་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ཨ་ནི་ལེགས་བཅོས་སྤྱི་ཚོགས་ཞེས་ཏེ་བཙུགས་པ་གནང་ནས་ཨ་ནི་བུ་ལོན་ཆག་ཡང་བཏང་ཡ་དང་། ཡུལ་གྱི་ནང་ལོགས་ཤིང་ནགས་བཙུགས་ཡ། དཔལ་ཡོན་གྱི་ཐོག་དང་ག་རེའི་ཐོག་ལ་ཡང་ཐུགས་འགན་ཆེན་པོ་བཞེས་ནས་འདུག་ཟེར་ནས་བྱུང་ཡོད་རེད། དེ་ག་ནང་བཞིན་བྱས་ནས་ད་དུང་བཙན་བྱོལ་ལ་ཕེབས་པ་ཡིན་ནའི་ང་རང་ཚོའི་བོད་གཞུང་དེ་སླར་གསོ་འདི་གནང་བ་དང་ཨ་ནི་གཞུང་གི་ངོ་བོ་དེ་དམངས་གཙོའི་ངོ་བོ་ལ་མར་བསྒྱུར་གནང་བ་དང་། དེ་ནས་སློབ་གྲྭ་ཁག་བཙུགས་པ་དང་ཅིག་མཐོ་སློབ་བཙུགས་པ་དེ་ཚོ་ལ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞུང་ཞབས་དང་དགེ་རྒན་ཨ་ནི་དགོན་པ་གྲྭ་ཚང་ཁག་གི་མཁན་པོ་སློབ་དཔོན་སོགས་པ་དང་ད་ནི་ཅིག་ཨེམ་ཆི་དང་ལ་སོགས་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཏུ་ཆགས་ཡོད་རེད། དེ་ནས་བོད་པའི་གཞིས་ཆགས་ཟུར་དུ་བཙུགས་པ་འདི་གི་བཀའ་དྲིན་ལ་བརྟེན་ནས་བོད་པ་ཚོ་ཁ་མ་འཐོར་བར་སྣུམ་རུག་ཅིག་བྱས་ནས་གང་ཚོད་ཆོས་དང་རིག་གཞུང་དང་ཡུལ་གོམས་གཤིས་ལུགས་བཅས་འདི་ག་ཚང་མ་ལ་མ་ཉམས་གོང་འཕེལ་བྱས་ནས་འདུག་སེ་གནས་ཐུབ་པ་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་བྱས་ནས་ད་གང་ལྟར་1960་ཐམ་པ་ལོར་ཆོས་ཚོགས་ཐེངས་དང་པོ་བཙུགས་པ་ནས་བཟུང་ཨ་ནི་བོད་ཀྱི་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་བོན་དང་བཅས་པའི་གང་ལྟར་ཆོས་ལུགས་འདི་གས་དེ་བར་དུ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་དང་ཨ་ནི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཐུགས་འགན་ཆེན་པོ་འདུག་བཞེས་པ་རེད། དེ་ཙམ་དུ་མ་ཟད། ཨ་ནི་ང་རང་ཚོ་ནང་པ་ནང་ལོགས་ཆ་བཞག་པ་ཡིན་ན་སྔར་ད་ཐེག་པ་ཆེ་ཆུང་བྱས་ཏེ་ཐ་སྙད་བཤད་ནས་གང་ལྟར་གཅིག་ཆེ་བ་དང་གཅིག་ཆུང་བ་ཟེར་དེ་འདྲས་ཀྱི་རྐྱེན་པས་ནང་པ་ནང་ཁུལ་ལས་ཕར་ཚུར་ཐག་རིང་པོ་ཅིག་འདུག་སེ་གནས་བསྡད་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ལེགས་སྦྱར་སྐད་ཡིག་ཐོག་ལ་ཨ་ནི་འཛིན་པའི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་འཛིན་པའི་ཟེར་ཏེ་ཐ་སྙད་འདུག་སེ་བཏགས་པ་གནང་ནས། པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་ཚོ་ཡང་བསླབ་པ་ང་ཚོ་ལས་བདེ་བའི་བཟོ་ཅིང་འདི་ལ་དམིགས་བསལ་གྱི་གུས་བཀུར་དགོས་པ་དང་ཕན་ཚུན་བསམ་ཚུལ་མཐུན་པ་དེ་མཐུན་པ་བྱས་མ་མཐུན་པ་དེ་སོ་ལ་བཞག་ནས་ཕན་ཚུན་འབྲེལ་བ་དང་བསམ་ཚུལ་བརྗེ་ལེན་བྱས། ཁོང་ཚོ་ཚང་མ་ལོ་ད་སི་རི་ལང་ཀ་དང་ཐའི་ལེན་དང་འབར་མ་དང་ཉི་ཧོང་ལ་སོགས་པ་འདི་གའི་ནང་ལ་ཡོད་པའི་པཱ་ལིའི་ཆོས་བརྒྱུད་པ་འདི་གའི་ང་རང་ཚོ་བོད་ཀྱི་ཆོལ་ཁ་ཁག་ནང་གདན་འདྲེན་ཞུས་ནས་ཕན་ཚུན་བསམ་ཚུལ་དང་བརྗེ་ལེན་བྱས་པ་འདི་འདྲ་བྱས་ནས་ད་འདི་ཞེ་པོ་ཅིག་ཕན་ཐོགས་ཆེན་པོ། ནང་ཁུལ་གྱི་ཅིག་བསམ་ཚུལ་མཐོང་ཚུལ་ཅིག་གི་ཚང་མ་ལ་ཕར་དོར་ནས་ཕན་ཚུན་འབྲེལ་བ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་དེ་མ་ཡིན་པའི་འཛམ་བུ་གླིང་ནང་ལོགས་ལ་ཡེ་ཤུ་དང་ཁ་ཆེ་ཧིན་དུ་མུ་སྟེགས་དེ་གཅེར་བུ་པ་ལ་སོགས་པ་ད་གང་ལྟར་ཆོས་བརྒྱུད་མང་པོ་ཡོད་པ་འདི་ག་ཚང་མ་ལོ་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་ཏེ་འཛམ་བུ་གླིང་སྤྱིའི་གི་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་ཚང་མ་ལོ་མཉམ་རུབ་བྱས་ནས་འདི་དགོས་ཀྱི་ཡོད་པའི་སྐོར་ལ་སྐྱབས་མགོན་རིན་པོ་ཆེ་འདི་གནང་བ་དེ་འཛམ་བུ་གླིང་ནང་ལ་གསར་གཏོད་ཆེན་པོ་ཞིག་ཏུ་བྱས་ནས་ཆགས་བསྡད་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་སྤྱིར་འཛམ་གླིང་ཞི་བདེ་དང་བཅས་ད་དེ་ནས་ཀྱི་ཆོས་ཁས་ལེན་མཁན་དང་མ་ལེན་མཁན་ཚང་མ་ལོག་གི་བྱས་ནས་ཡ་རབས་བཟང་སྤྱོད་དགོས་ཀྱི་ཡོད་པ་དང་གཅིག་ཕན་གཅིག་གྲོགས་དང་བྱམས་དང་སྙིང་རྗེ་དང་ཨ་ནི་བཟོད་བསྲན་དང་དེ་འདྲས་ཀྱི་ཐོག་ནས་འཛམ་བུ་གླིང་སྤྱིའི་གི་བདེ་སྐྱིད་ཀྱི་ཐོག་ལ་ཨ་ནི་སེམས་ཁུར་བྱེད་དགོས་ཀྱི་ཡོད་པའི་སྐོར་དེ་འདྲས་ལམ་སྟོན་གནང་བ་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ཟེར་འདི་དྲན་གྱི་འདུག་ལགས། ལགས་ནས། དེ་ནས་ད་2011་ལོ་ནས་བཟུང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་མི་མང་མོས་ཀྱིས་འོས་འདེམས་བྱས་པའི་ཆབ་སྲིད་འགོ་ཁྲིད་ཚོ་ལ་མར་གསོལ་རས་གནང་བ་རེད། དེ་འདྲ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་བོད་པའི་སྤྱི་ཚོགས་ནང་གི་གནས་སྟངས་དང་ཡང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་མིས་འོས་འདེམས་བྱས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ལ་མར་གསོལ་རས་གནང་བའི་རྗེས་ལ་ད་བོད་པའི་ནང་གི་ཆབ་སྲིད་ཀྱི་གནས་སྟངས་འདི་གཉིས་ལ་ད་དགེ་སྐྱོན་ག་རེ་གཟིགས་ཀྱི་འདུག། ངའི་མཐོང་སྣང་ལ་སྤྱིར་བཏང་འཛམ་བུ་གླིང་སྤྱི་ཚོགས་ག་འདྲ་ཞིག་ཡིན་ན་ཡང་བསམ་ཚུལ་མཐོང་ཚུལ་དང་ཁྲལ་ཕྲན་བུ་ཐོན་མ་ཐོན་དེ་འདྲའི་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཁོ་གནས་ཚུལ་གཅིག་རེད། སྔར་སྐུ་མདུན་ནས་ཨ་ནི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་ཁ་ཐུག་ཏུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ ཆོལ་ཁ་དང་ཆོས་ལུགས་ལུང་ཚན་ཟེར་དང་དེ་འདྲའི་ཐོག་ལ་ཐ་ན་ཕྲན་བུ་དེ་འདྲའི་མི་བྱེ་བྲག་པ་དེ་འདྲ་ཁག་ཅིག་ལ་དེ་ཡོང་གི་ཡོད་རེད། ཁྱོན་ཡོངས་ཀྱི་ཆ་ནས་ཧ་ལམ་ད་དེ་འདྲ་མ་བྱུང་བ་ཟེར་བ་ཞིག་རེད། བར་ལམ་གྱི་ནས་ཆབ་སྲིད་སྐུ་དབང་མར་ཐུགས་འགན་འགན་དབང་དེ་མར་བཞག་གནང་བའི་རྗེས་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་དང་འབྲེལ་བའི་ཐོག་ནས། ཨ་ནི་ཆོལ་ཁ་དང་ཆོས་ལུགས་ལུང་ཚན་ད་ག་ནང་བཞིན་ཨ་ནི་ཤོག་ཁག་བྱས་ནས་འདི་བྱས་པ་འདི་གིས་ད་ང་ཚོ་བོད་སྤྱི་ལ་ཞེ་དྲག་གི་གྱོང་གུན་ཆེན་པོ་ཟེར་ཅིག་བྱུང་བ་རེད། སྐུ་མདུན་གྱི་སྐུ་ངལ་རིམ་པར་བསྐྱོན་ནས་ད་ད་ལྟ་བར་དུ་འདུག་སེ་སྐུ་ངལ་བསྐྱོན་པ་འདི་ག་དེ་རྦད་དེ་འཕྲོ་བརླག་ཕྱིན་པའི་བཟོ་འདྲ་ཅིག་དེ་འདྲ་ཞིག་ཆགས་པ་ཅིག་ང་མཐོང་ཚུལ་དེ་འདྲ་ཡོང་གི་འདུག་ལགས། ལགས་སོ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ཕྱིས་སུ་ད་ས་གནས་ག་ས་ག་ནས་བརྟན་བཞུགས་ཕུལ་ཡས་ལ་སོགས་པ་དང་ད་བཀའ་དྲིན་རྗེས་དྲན་ཞུ་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་བོད་པ་སྤྱིའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡས་ཡིན་པ་ཡིན་ན་བཀའ་དྲིན་རྗེས་དྲན་ངོ་མ་དེ་ག་འདྲས་ཞུ་དགོས་རེད་དགོངས་ཀྱི་ཡོད་ན། ང་རང་སྤྱིར་བཏང་མི་དེ་བརྟན་བཞུགས་ཕུལ་བ་དེ་ཞེ་དྲག་ཡག་པོ་རེད་དྲན་གྱི་འདུག་ད་བརྟན་བཞུགས་ངོ་མ་དེ་ང་རང་ཚོས་སྤྱིར་བཏང་ནས་གསུངས་པ་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཟེར་ཏེ་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་མར་ཆོས་དང་སྲིད་ག་རེའི་ཐོག་ལ་ལམ་སྟོན་བཀའ་སློབ་ག་རེ་གནང་ཡོད་པ་དེ་གས་དེ་ང་རང་ཚོ་སེམས་ལ་བཞག་ནས་ཨ་ནི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་གང་ཐུབ་ཐུབ་དེ་གས་ལག་ལེན་བཀལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་སྐྱབས་སུ་མཆི་ཟེར་ལབ་པ་ཙམ་གྱིས་ཁྱེད་ཕན་ཐོགས་ཤིག་གང་ཡང་མ་རེད་པ་ཡོང་གི་མ་རེད་དྲན་གྱི་འདུག་དེ་ནས་ག་ཚོད་ད་ཅིག་སྐུ་མདུན་གྱིས་བཀའ་གནང་བ་འདི་གས་དེ་གཅིག་དང་གཉིས་བྱས་ནས་སེམས་ལ་བཞག་ནས་ལག་ལེན་བསྟར་མ་ཐུབ་ན་ཡང་མ་མཐའ་མ་མཐའ་ལ་ཡིན་ན་ཡང་སྐུ་མདུན་གྱི་བཀའ་དང་མ་འགལ་བ་བྱེད་ཡ་ཅིག་དང་འདི་ལ་རྒྱབ་འགལ་མ་འགྲོ་བ་བྱེད་ཡ་དེ་བོད་མི་མི་རེ་ངོ་རེ་ངོས་ནས་འདི་སེམས་ལ་བཞག་ནས་འདི་ཐུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་དེ་རང་བཞིན་ཞིག་རེད་ཟེར་འདི་འདྲ་དྲན་གྱི་འདུག་ལགས། ལགས། ཨ་ནི་མཐའ་དོན་འདི་ལ་ད་སྐུ་ངོ་འདི་ཞུ་ཡ་ཡིན། ད་བོད་པའི་གཞོན་སྐྱེས་ད་མ་འོངས་སོན་རྩ་ཞུ་ར། བོད་པའི་གཞོན་སྐྱེས་ཚོ་ལ་ད་མ་འོངས་པའི་ཆབ་སྲིད་དང་ག་རེ་བོད་ཀྱི་གནས་སྟངས་སྐོར་ལ་ད་ལས་དོན་ཞིག་སྒྲུབ་དགོས་ཡིན་ན་དེའི་ཐོག་ལ་སྐུ་ངོ་ཉམས་མྱོང་ཞུ་རེད། ག་རེ་བཀའ་སློབ་འདྲ་ག་གནང་ཡིན་ན་ཅིག་གསུང་རོགས་གནང་ཞུ་ཡིན། ལགས། དེའི་ཐོག་ལ་ད་མ་འོངས་པའི་ལོ་གཞོན་གཞོན་ཚང་མ་ལ་ང་ཚོ་བོད་ཀྱི་སོན་རྩ་ཡིན་ཟེར་ཏེ་འདི་ཞུ་གི་རེད། དེ་འདྲ་ཡིན་དུས་སོན་རྩ་འདི་ག་རེ་ཟེར་སོན་རྩ་སྐམ་པོ་དང་སོན་རྩ་རུལ་པ་ཟེར་བ་ཅིག་མ་ཡིན་པ་བྱས། སོན་རྩ་དེ་གིས་བོད་སྤྱི་ལ་ཕན་ཐོགས་ཡོད་པ་ཅིག་དཔེར་ན་སྤྱིའི་གི་རྐུབ་བཀྱག་ཅིག་སྒང་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་བྱུང་པའི་ཁ་ཐུག་དེ་ཕན་ཚུན་ཕྱོགས་ལྷུང་དང་ཤོག་ཁག་དང་དབྱེ་འབྱེད་བྱེད་ཡག་དང་འཐེན་འཁྱེར་བྱེད་ཡག་མ་བྱེད་པ་བྱས་སྤྱི་མི་རང་གི་ངོ་བོའི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་བོད་སྤྱི་པའི་ཐོག་ལ་འདི་བྱེད་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། གཞན་གཅིག་ལྷག་བསམ་དང་སེམས་ཤུགས་སེམས་ཚེགས་བྱས་ཏེ་ཁ་ནས་བཤད་པ་དང་ལག་ལེན་བསྟར་ཡག་དེ་ནི་ཕྱིན་ཅི་ལོག་ལ་ཕྱིན་པ་ཡིན་ན་ད་སློབ་སྦྱོང་ཡོད་པ་དང་མེད་པ་གཉིས་ཁོ་ཁྱད་པར་གང་ཡང་མ་བྱུང་བ་དེ་འདྲ་ཡིན་དུས་སློབ་སྦྱོང་ཡོད་པ་དེ་མི་འདྲ་གི་ད་ཁོ་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཞུ་ཡག་གི་ཐོག་ལ་གཞན་དང་མི་འདྲ་བ་ཅིག་འདི་དགོས་ཀྱི་རེད་བསམ་དེ་འདྲ་ཞིག་དྲན་གྱི་འདུག་ལགས། ལགས་སེ་སྐུ་ངོ་དེ་རིང་དུས་ཚོད་བཏོན་བྱས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ད་ལྟ་གོང་དུ་བཀའ་མོལ་ཞུས་འདི་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པའི་ཚང་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་འདི་གཙོ་སྐྱོང་ཞུ་མཁན་ང་མཁའ་འགྲོ་གཡང་འཛོམས་ཡིན། ང་རང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་གདམ་གའི་ཐེབས་རྩ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཀྱི་ལྷན་དུ་ཐེབས་རྩ་ཁང་དེ་ཉིད་ནས་རྒྱལ་སྤྱིའི་ཐོག་ལ་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ལགས་སོ། དེ་རིང་ང་ཚོས་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་དེའི་ནང་ལ་ཡ། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་གདམ་གའི་ཐེབས་རྩ་ཁང་ཡང་ན་དབྱིན་སྐད་ནང་ལ་ཡ་Foundation for Non-Violent Alternative་ཞེས་པའི་ཚོགས་པའི་ལས་བྱེད་ནི་བསྟན་འཛིན་དགྲ་འདུལ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་དགྲ་འདུལ་ལགས་ལྡི་ལི་ནས་ཞལ་པར་བརྒྱུད་ང་ཚོའི་ལེ་ཚན་འདི་ནང་ལ་ཡ་མཉམ་ཞུགས་གནང་གི་ཡོད། དགྲ་འདུལ་ལགས་ང་ཚོའི་ལེ་ཚན་འདི་ནང་ལ་ཡ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་བློ་དགེ་ལགས། ལགས་སོ། ཐོག་མར་ངས་རྒྱ་ཆེའི་མི་མང་གི་མཁྱེན་རྟོགས་ཆེད་དུ་དགྲ་འདུལ་ལགས་ངོ་སྤྲོད་བྱས་པ་ཡིན་ན། དགྲ་འདུལ་ལགས་ད་ལྟ་དེ་སྔོན་ལྡི་ལི་མཐོ་སློབ་ལ་ཡ་འགྲིམས་ཏེ། ཨ་ནི་ཆབ་སྲིད་རིག་པའི་ཐོག་ལ་ཡ་ཉེ་བའི་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་བྱུང་བའི་རྗེས་ལ་ཡ། དེ་ནས་ནེ་རུ་གཙུག་ལག་སློབ་ཆེན་ནང་ལ་ཡ། ཨ་ནི་ཡང་ཆབ་སྲིད་དང་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཡ་ གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་བྱུང་ཡོད་པ་རེད། ད་ལྟའི་ཆ་ལ་ཡ་འཚེ་བ་མེད་པའི་གདམ་གའི་ཐེབས་རྩ་ཁང་ནང་ལ་ཡ་མུ་མཐུད་ནས་ཕྱག་ལས་གནང་མུས་ཡིན་པ་རེད། དགྲ་འདུལ་ལགས་ཐོག་མར་ངས་བཀའ་འདྲི་ཞུ་ཡ་ལ་ཡ་འཚེ་བ་མེད་པའི་གདམ་གའི་ཐེབས་རྩ། Foundation for Non-Violent Alternative ཞེས་པའི་ཚོགས་པ་དེ་གི་དམིགས་ཡུལ་ག་རེ་ཡིན་མིན་དང་དེ་ཐོག་མར་བཙུགས་དགོས་པའི་རྒྱུ་མཚན་ག་རེ་ཅིག་ལ་ཡ་བརྟེན་ནས་བཙུགས་ཡིན་ན། ལགས་སོ་ལོ་རྒྱུས་ལགས། ནི་གཙོ་བོ་དེ་ང་ཚོ་འཚེ་བ་མེད་པའི་གདམ་གའི་ཐེབས་རྩ་དེ་ཐོག་མར་2009ལ་ཁོང་ཚོ་འགོ་བཙུགས་རྒྱུ་ཅིག་རེད་ཤག་ཚོགས་པ་དེ། ཚོགས་པ་དེ་གི་ད་དགོངས་གཞི་དང་དམིགས་ཡུལ་གཙོ་བོ་དེ་བོད་ནང་ལོགས་ཀྱི་གནས་སྟངས་དང་། དམིགས་བསལ་གྱིས་ད་ཕྱི་ལོ་1959ནས་རྒྱ་ནག་གི་ད་བཙན་འོག་ནས་ང་ཚོ་བཙན་བྱོལ་དུ་བོད་པ་ཡོང་བ་ཁྱེད་རང་། བཙན་བྱོལ་དུ་ཡོད་པའི་བོད་པའི་གནས་སྟངས་དང་དམིགས་བསལ་གྱིས་བོད་ནང་ལ་ཡོད་པའི་གནས་སྟངས་འདི་སྐོར་ཉམས་ཞིབ་བྱེད་ཡ་གི་ལས་གཞི་གཙོ་བོ་དེ་འདི་ཡིན་པ་དང་། དེ་མ་ཟད་ང་ཚོའི་གི་དཀའ་རྙོག་ཅིག་ཡོད་ར། བོད་དང་རྒྱ་ནག་བར་དཀའ་རྙོག་དེ་ད་ལོ་ཧ་ལམ་ད་70ལྷག་ཙམ་འགྲོ་གི་རེད། ད་འདི་སེལ་ཐབས་ཆེད་དུ་ག་འདྲ་བྱེད་དགོས་འདུག་ལབ་ནས་གཙོ་བོ་དེ་ང་ཚོ་ད་རྒྱ་གར་ཚོགས་པ་ཅིག་ཡིན་པའི་ཆ་ནས་དེའི་བརྒྱུད་ནས་ང་ཚོ་ཉམས་ཞིབ་བྱེད་ཡ་གི་ཚོགས་པ་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་གཙོ་བོ་དེ་ང་ཚོ་གི་ཅིག་ད་ཨིན་ཇི་ཐོག་ཞུ་བ་ན་Founding Trustee ལབ་ཡོད་ར། ཚོགས་པ་རང་གི་ཅིག་གཙོ་བོ་གཉིས་ཨོ་པི་ཨེ་ལོན་སར་ཁོ་རང་དང་ཨ་ནི་ང་ཚོ་རེ་བོན་མེམ་ཁོང་གཉིས་ལ་ཆ་བཞག་ན་ད་བོད་ཀྱི་ད་ལས་འགུལ་དང་འདི་མཉམ་འབྲེལ་ཡོད་ཀྱི་འཆར་གཞི་ཕལ་ཆེར་ང་ལས་ང་མ་སྐྱེས་སྔོན་ནས་ཕྱག་ལས་གནང་བསྡད་རྒྱུ་འདི་རེད་ཤག་ལོ་དཔེ་མང་པོ་གནང་བསྡད་རྒྱུ་བྱས། ཁོང་ཚོ་གིས་ད་འདི་གོ་སྐབས་ཆེན་པོ་བྱས་ནས་ད་ཚོགས་པ་འདི་བཙུགས་རྒྱུ་རེད་ཤག་ད་ཚོགས་པ་མང་པོ་ཡོད་ར། ང་ཚོ་རྡ་རམ་ས་ཁུལ་ལ་ཡང་བོད་དོན་དང་འབྲེལ་བའི་ཚོགས་པ་མང་པོ་ཡོད་རེད། ཁ་ཤས་ཀྱིས་ཕྱི་ལོགས་མར་ཐོན་ནས་ལས་འགུལ་སྤེལ་ཡོད་རེད། སྤྱིར་བཏང་ནས་ད་ལྟའི་ཚོགས་པ་དེ་ལ་ཡང་ཉམས་ཞིབ་སྡེ་ཚན་དང་འབྲེལ་བ་ཡོད་རྒྱུ་ཚོགས་པ་ཆགས་བསྡད་འདུག་བ། ལགས་འོང་ལགས་འོང་། དེ་འདྲ་སོང་ཙང་ད་ཁྱེད་རང་ལྟ་བུ་ཆ་མཚོན་ན་ད་ཚོགས་པ་དེ་ནང་ལ་ཡང་གཙོ་བོ་ད་ཕྱོགས་གཅིག་ནས་ད་ལྟ་བོད་པའི་གཞོན་སྐྱེས་ཚོའི་ད་ལྟ་Voice of Young Tibetan Citizen ཟེར་ནས་ཁྱེད་རང་གིས་ལེ་ཚན་ཞིག་གཙོ་སྐྱོང་གནང་གི་འདུག་བོད་ཀྱི་གཞོན་སྐྱེས་ཚོའི་སྐད་འབོད་ཟེར་བ་ར། སྐད་འབོད་ཀྱི་ལེ་ཚན་ཟེར་ནས་དེ་འདྲའི་འདྲ་བོ་ཅིག་ནས་ཁྱེད་རང་གིས་ལེ་ཚན་གཙོ་སྐྱོང་གནང་གི་འདུག་ལེ་ཚན་དེ་ག་དུས་འགོ་བཙུགས་ཡིན་ན། དེ་ནང་ལ་ད་ལྟ་བར་དུ་ཡང་གཞོན་སྐྱེས་ག་ཚོད་ཅིག་མཉམ་དུ་གླེང་མོལ་བྱས་པ་ཡིན་ན། ལགས། ད་ང་རང་འདི་ཚོགས་པ་འདི་ལ་ད་ལས་ཀ་བྱས་ནས་ད་ཕྱག་ལས་གནང་ནས་ང་ཧ་ལམ་ད་2002ཀྱི་སྤྱི་ཟླ་7པ་ནས་འགོ་བཙུགས་པ་རེད། ད་ཧ་ལམ་ད་ལོ་གཅིག་ཕྱེད་ཀ་ཙམ་འགྲོ་གི་ཡོད་ས་རེད། 2022 རོ། 2022ལ་སོ། ལགས་ལགས། 2022། སོ་དེའི་སྐབས་སུ་ནས་ད་ང་སྤྱི་ཟླ་7པར་འགོ་བཙུགས་ནས་སྤྱི་ཟླ་ཕལ་ཆེར་ང་ཚོ་གི་དགུ་པའི་ཟླ་གཞུག་ལ་ཐོག་མར་བཅར་འདྲི་དེ་འགོ་བཙུགས་པ་ཡིན། ལས་གཞི་དེ་ང་ཚོ་གི་ད་ཨིན་ཇི་ཐོག་ཞུ་ན་པོཌ་ཀ་སི་ཊི་ལབ་ཀྱི་རེད་བ། དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་ན་ང་ཚོ་སྤྱིར་བཏང་གི་བློ་སྐྱེད་རང་རང་མཁྱེན་གསལ་རེད། ང་ཚོ་བོད་ཡིག་ཐོག་བོད་སྐད་ནང་ལོགས་ང་ཚོ་གླེང་མོལ་ག་རེ་བྱུང་ཡོད་དེ་དཔེ་མང་པོ་འདུག་ཨ་ནི་དཔེ་མང་པོ་ཡོད་མ་ཟད་ང་མགོ་ནས་མགོ་རེད་བསམ་གོ་རེད། ཡིན་ཡང་ཨིན་ཇི་ནང་ག་ལ་ཙམ་གྱི་ཉུང་ཉུང་ཡོད་བ་ང་ཚོ་མཁྱེན་ནས་དེ་གལ་ཆེན་པོ་མཐོང་ནས་དམིགས་བསལ་གྱི་ཨ་ནི་བོད་པའི་གཞོན་སྐྱེས་ཀྱི་འབོད་སྒྲ་དེ་ཕྱི་མི་འདི་ཚོ་ལ་མཁྱེན་རྟོགས་ཆེད་དུ་ཨ་ནི་ང་ཚོ་གི་ལས་གཞི་གཙོ་བོ་དེ་ད་ལྟ་ད་བྱས་ཡོད་རེད། ཨ་ནི་ད་ལྟ་ད་ལྟ་སྔོན་མ་ནས་འགོ་བཙུགས་ནས་ང་ཚོ་གི་ད་ལེའུ་མ་སོང་ན་ལེའུ་13། ཉེ་ཆར་རང་ང་ཚོ་Students of Free Tibet ཟེར་གྱི་ར་ཨིན་ཇི་ནང་ཁོང་ཚོ་གི་ད་འགན་འཛིན་དང་ཁོང་ཚོ་ད་བཅར་འདྲི་བྱས་བྱུང་ནས་ཉེ་ཆར་ང་ཚོའི་གི་ལེའུ་འདི་འོང་འདི་རང་ཡིན། ལགས་སོ། ལེ་ཚན་དེ་ནང་ལ་ད་ཁྱེད་རང་གིས་ད་ལྟ་བར་དུ་དེ་གཙོ་སྐྱོང་གནང་བའི་རྗེས་འབྲས་ལ་བལྟས་པ་ཡིན་ན་ལས་དོན་ཆེ་ཤོས་ཅིག་ག་རེ་འགྲུབ་ཡོད་དགོངས་པ་ཡིན་ན། དེ་ནང་ལ་དེ་བྱས་ནས་དེ་བྱུང་ས་སོ་ནས་སོ་སོ་ལ་ཡང་བློ་སྐྱེད་རག་ཡ་བྱོས་རོགས། དེ་ག་འདྲ་བྱུང་རེད་བསམ་གི། བློ་སྐྱེད་གཙོ་བོ་དེ་ངས་ག་རེ་བྱུང་ལབ་ན་སྤྱིར་བཏང་གི་རྒྱལ་སྤྱི་ནང་བོད་ཐོག་མཁྱེན་རྟོགས་ཡོད་མཁན་ད་ག་ལ་གང་འཚམ་མང་པོ་འདུག་མང་པོ་ཡོད་རེད། ཡིན་ཡང་འདི་བརྒྱུད་ནས་མི་མང་པོ་ཅིག་ད་ཨེ་འདྲ་ཡིན་ན་ལབ་ནི་ད་ཁོང་ཚོ་གི་དངོས་ཡོད་གནས་ཚུལ་མང་པོ་ཅིག་གཞི་ནས་ཧ་གོ་ཡ་གི་གསལ་བོ་ཅིག་མངོན་གསལ་དོད་པོ་མཐོང་གི་འདུག་དམིགས་བསལ་གྱི་ཨ་ནི་ང་ཚོ་ལ་འདི་བཅར་འདྲི་ཞུས་ཚར་ནས་མི་མང་པོ་གིས་ཚུར་བཀའ་མོལ་གནང་གི་ཡོད་རེད། འདི་ཙམ་མ་ཡིན་པ་སྤྱིར་བཏང་དྲ་རྒྱ་ཁག་ཁོ་རང་ཡང་ཀོ་མེན་སེག་ཤན་ཡོད་ར། ང་ཚོ་ཨིན་ཇི་ཐོག་ཞུས་ན་མཆན་གྱི་སྡེ་ཚན་འདི་ན་ཁོང་ཚོ་ལ་ངས་ད་གསུང་གི་འདུག་འདི་ཚེ་རིང་གཞི་ནས་མཁྱེན་རྟོགས་བྱུང་སོང་ལབ་ནི་ཨེ་འདྲ་དཔེ་མང་པོ་བྱུང་ནས་འདི་གིས་ང་ཚོའི་དམིགས་ཡུལ་མང་པོ་ཡོད་པ་ནང་ནས་དམིགས་ཡུལ་གཅིག་དེ་འདི་བརྒྱུད་ནས་གྲུབ་རེད་བསམ་གྱི་འདུག་ལགས་སོ། ལགས་ད་ཁྱེད་རང་དགྲ་འདུལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ད་2023སྒང་ཚ་ལོ་ཚོགས་པ་དེ་མཉམ་དུ་ཕྱག་ལས་གནང་བྱས་ཕལ་ཆེར་རྒྱུས་མངའ་ཧ་ལམ་100%ཡོད་པ་ལྟ་བུ་རེད་ཤག་དེ་འདྲ་སོང་ཙང་ད་ཚོགས་པ་དེ་ནང་ད་2023ལོ་ལ་རྣམ་པ་ཚོ་གི་ཚོགས་པའི་ངོས་ནས་ལས་དོན་ཆེ་ཤོས་ཅིག་ག་རེ་འགྲུབ་ཡིན་ན། ལགས་སོ། ད་ང་ཚོ་2023གི་ད་ང་རང་ད་རང་གི་ལབ་པ་ནང་བཞིན་རེད། ལོ་ཆ་ཚང་ཅིག་ང་ཚོ་ཕྱག་ལས་གནང་ཡ་བྱུང་རེད། དེ་སྐབས་སུ་གི་ད་ལས་གཞི་གཙོ་བོ་ད་མང་པོ་ད་བྱུང་ཡོད་རེད། འདི་ནང་ལོགས་ནས་ངས་ཁ་ཤས་ཞུ་བ་ཡིན་ན་ཐོག་མ་དེ་ང་ཚོ་གི་སྤྱི་ཟླ་དང་པོའི་ཏ་རིག་20གཡས་གཡོན་སྐབས་སུ་ང་ཚོ་གི་ཨིན་ཇི་ཐོག་ཞུ་བ་ཡིན་ན་རྒྱ་གར་གྱི་ད་བོད་དོན་སྒང་ལ་སྲིད་བྱུས་སྐོར་གྱི་ང་ཚོ་ཕྱག་དེབ་ཅིག་Resetting India's Tibet Policy ལབ་ཡ་དེ་ང་ཚོ་བཏོན་ཡ་བྱུང་སོང་། གཙོ་བོ་ཅིག་འདི་བྱུང་བ་དང་ནི་དེ་མཇུག་ལ་ང་ཚོ་སྤྱི་ཟླ་8པ་སྐབས་སུ་སྐུ་ངོ་སྲིད་སྐྱོང་ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁོ་རང་གདན་འདྲེན་ཞུས་ནས་ནི་ང་ཚོའི་གི་དེ་ལ་རྒྱ་ནག་གཅིག་གི་སྲིད་བྱུས་འདི་ལག་ཆ་མ་སོང་ན་ག་འདྲའི་བེད་སྤྱོད་གཏང་དགོས་ཉི་མ་གཉིས་རིང་གི་ད་ མཛད་སྒོ་ཆེན་པོ་ཅིག་བྱུང་ཡ་རག་སོང་། ཨ་ནི་དེ་མ་ཟད་མཐའ་མ་དེ་ལ་ད་ང་ཚོ་ད་ལོ་2023་གྱི་ད་མཇུག་བསྡོམས་མ་བྱུང་ཡིན་ལ་ལོ་སྐབས་སུ་ང་ཚོ་བོད་ཀྱི་མདུན་ལམ་ལབ་ཀྱི་རེད་བ། Future of Tibet། ཁོང་ཚོ་མཉམ་རུབ་བྱས་ནས་ཨ་ནི་ཉི་མ་གཅིག་གི་ལེའུ་ཆེན་པོ་ཅིག་ང་ཚོ་ལྡི་ལི་ལ་ཚོགས་ཡ་རག་སོང་། དེ་སྐབས་སུ་ཨ་ནི་ང་ཚོ་སྐྱབས་རྗེ་ཞུ་གི་འདུག་ད་ང་ཚོ་རིན་པོ་ཆེ་ཀུན་བདེ་གླིང་རིན་པོ་ཆེ་ཁོང་ཉི་མ་ཉིན་གང་ཕེབས་ནས་དངོས་གནས་ཁོ་རང་ཧང་སང་དམིགས་བསལ་གྱི་དེ་སྐབས་སུ་ཡོད་པའི་དེ་ལ་བོད་པ་ང་ཚོ་དེ་དམིགས་བསལ་གྱི་མཛད་སྒོ་དེ་བོད་ཀྱི་མདུན་ལམ་འདི་མཉམ་དུ་བོད་པ་རང་ཆེད་དུ་དམིགས་ནས་བོད་ཀྱི་གཞོན་སྐྱེས་མང་པོ་ཅིག་འཛུལ་ཞུགས་བྱས་ནས་ཁོང་ཚོ་དངོས་གནས་ག་འདྲ་ལབ་དགོས་རེད་ད། སེམས་ཤུགས་མ་སོང་ན་སེམས་ཤུགས་འཕར་མ་ཅིག་འཕར་ནས་དངོས་གནས་ཁོ་རང་ང་རང་འདྲ་ཆ་བཞག་ན་ཡང་མང་པོ་ཅིག་གསར་པ་ཤེས་སོང་དེ་སྐབས་སུ། ལགས་སོ་ལགས་སོ། ད་རྣམ་པ་ཚོའི་ལས་གཞི་རྒྱ་ཆེན་པོ་དེ་འདྲས་ད་ཕལ་ཆེར་ཁག་གསུམ་ཙམ་སྤེལ་བཞག་ལོ་དེ་ནང་ལ་ཡ། ད་དེ་འདྲ་སོང་ཙང་། སྤྱིར་བཏང་ནས་ལས་གཞི་སྤེལ་བའི་སྐབས་ལ་ད་ལས་བྱེད་དང་མ་དངུལ་དང་ག་རེ་ནས་དགོས་ཀྱི་ཡོད་རེད། ད་ལྟ་ལས་ཁུངས་ལ་ཡ་ད་ལྟ་འཚེ་མེད་ཞི་བའི་གདམ་ཁའི་ཐེབས་རྩ་ལ་ཡ་ལས་བྱེད་ག་ཚོད་ཙམ་ཡོད་ན་ད་ལྟ། ང་ཚོ་ཡིག་ཚང་ནང་ལ་ལས་བྱེད་གཙོ་བོ་ད་རྒྱུན་དུ་བཞུགས་མཁན་ལས་བྱེད་བདུན་ཙམ་ཡོད་རེད། མེམ་དང་ཁོང་ཚོ་བྱས་པ་བྱས་ན་ང་ཚོ་ཊ་ར་སི་ཊི་ཁག་མང་པོ་བྱས། ཨེཌ་ཝའི་ཛར། ཨ་ནི་ང་རང་བྱས། ང་ཚོ་ཨིན་ཊརན་ཅིག་ཨ་ནི་ཕྱི་རྒྱལ་ཁག་ཏུ་ཡོད་པའི་སྐད་ཚོང་འདྲ་ཁོང་ཚོ་མཁྱེན་གྱི་རེད། ལགས་སོ། ད་རྣམ་པ་ཚོ་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་ཡང་ཅེ་ལེན་ཇེ་སི་ལབ་ལ་ད་དཀའ་ངལ་ཆེ་ཤོས་ཤིག་དེ་ལ་ཡང་གདོང་ལེན་ག་འདྲ་བྱས་ཡིན་ན། དཀའ་ངལ་ཆེ་ཤོས་དེ་མཚམས་མཚམས་སོ་སོའི་ངོས་ནས་ད་རེ་བ་ཅིག་སེམས་པ་ནང་བཞིན་དེ་མཚམས་མཚམས་ད་འགྲུབ་ཀྱི་མི་འདུག་ཡིན་ཡང་མ་འགྲུབ་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་འགྲུབ་དུས་འདི་གི་སེམས་ཤུགས་ཅིག་སྐྱེ་གི་འདུག་འདི་གི་བྱེད་པའི་སྐབས་སུ་ནི་མུ་མཐུད་ནས་ལས་འགུལ་ཡིན་ན་འདྲ་ལས་འཆར་ཡིན་ན་འདྲ་འདི་སྤེལ་ན་ཡག་པོ་ཡོང་ཡ་གི་གསལ་པོ་སྟོན་གྱི་འདུག་དཔེར་ན་ངེད་ཀྱི་དཔེར་བརྗོད་འདྲ་བོ་ཅིག་ཞུ་བ་ན་འདི་ངས་ང་ཚོ་རྒྱ་ནག་སྤྱིའི་སྐབས་སུ་ཕྱེ་བའི་སྐབས་སུ་ཉི་མ་དང་པོ་ལ་མི་ག་ལ་གང་འཚམ་མང་པོ་ཕེབས་སོང་། ཡིན་ཡང་ཉི་མ་གཉིས་པ་ལ་ཉི་མ་དང་པོ་ལ་ནང་བཞིན་གྱི་མི་སླེབས་མ་སོང་། ཡིན་ཡང་མཐའ་མ་དེ་ལ་ང་ཚོ་གི་འདི་སྤྱི་ཚོགས་དྲ་རྒྱ་ནང་བླུགས་པའི་སྐབས་སུ་མི་ཧ་ལམ་སྟོང་ལྷག་ཙམ་གྱིས་གཟིགས་ནས་ད་དངོས་གནས་ཁོ་རང་ད་ག་འདྲ་ལབ་རེད། ད་རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་ནག་གཅིག་གི་སྲིད་བྱུས་འདི་ལ་ལངས་ཕྱོགས་ག་རེ་ཡིན་པ་དང་རྒྱལ་ཁབ་གཞན་པ་གི་འདི་སྐོར་སྲིད་བྱུས་ག་རེ་ཡིན་པ་ཚང་མ་མངོན་གསལ་དོད་པོ་བྱུང་ནས་མཚམས་མཚམས་ག་འདྲ་ལབ་རེད་ད། རགས་པ་མང་པོ་ཡོད་རེད་དེ་ཡིན་ཡང་འདི་ལ་དཔག་ཡང་གོ་སྐབས་མང་པོ་ཐོན་གྱི་འདུག་ལགས་སོ། ད་ལྟ་ད་རྣམ་པ་ཚོས་ད་ལྟ་འཚེ་བ་མེད་པའི་གདམ་ཁའི་ཐེབས་རྩ་གི་ད་ལྟ་ཊུའི་ཊར་ཟེར་བ་ཊུའི་ཊར་ནང་ལ་ང་ཚོས་བལྟས་པའི་སྐབས་ལ་ཡ། ག་སོ་རེད། རྒྱ་ནག་གི་ཆབ་སྲིད་དང་ཨ་ནི་ག་སོ་རེད། རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་ལམ་ཐོག་ལ་ཡ་ད་ལྟ་ལྷག་པར་དུ་བོད་དང་དེ་ནས་འབྲེལ་ལམ་ཐོག་ལ་ཡ་རྩོམ་ཡིག་ཅིག་སྤེལ་གནང་ཤག་བསྟན་འཛིན་ལྷ་མཚོ་ཟེར། རྩོམ་ཡིག་དེའི་སྐོར་ལ་ང་ཚོས་ནང་དོན་སྙིང་བསྡུས་ཅིག་འགྲེལ་བཤད་སྐྱོན་ཐུབ་ཀྱི་ན། ཨོ་ལོ་ཡི་ལ་འོ་འདི་རྩོམ་ཡིག་མ་རེད། སྤྱིར་བཏང་འདི་ང་ཚོའི་གི་ལས་འཆར་འཆར་གཞི་གཞན་པ་ཅིག་རེད། སྔོན་མ་ནས་སྤེལ་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ཨིན་ཇི་ཐོག་ཞུ་བ་ན་Tibet Digest ལབ་ནས་ཞུ་གི་རེད་འདི། ཨོ་ཁེ་ཨོ་ཁེ། ལགས་སོ་ལགས་སོ། འདི་ག་རེ་ལབ་ན་རྒྱ་ནག་དང་བོད། རྒྱ་གར་དང་རྒྱ་ནག་འདི་བར་དུ་ལ་ཉི་མ་རྟག་པར་རེ་ཞིག་དེང་སང་རབ་དང་རིམ་པ་མང་པོ་བྲིས་ཀྱི་ཡོད་རེད། མི་གིས་བྲིས་ཀྱི་ཡོད་རེད། མི་གིས་མཆན་བཟོ་གི་ཡོད་རེད། མི་གིས་གློག་བརྙན་ནང་བཟོ་གི་ཡོད་རེད། འདི་གང་ཟག་མི་གཅིག་མི་ད་མི་སྦྱང་ཤེས་བྱེད་མཁན་གཅིག་སྐོར་ཡིན་ན་ཁོ་རང་ལས་སླ་པོ་བྱས་ནས་རག་གི་མ་རེད། ཚང་མ་སོ་སོ་ངོས་ནས་འཚོལ་དགོས་རེད་བ། སྔོན་མ་ནས་འགྲོ་བསྡད་ཤག་ལས་གཞི་འདི་དེ་འདྲ་བྱས་ནས་ཕྱོགས་བསྡུས་བྱེད་དགོས་རེད། ལས་སླ་པོ་བཟོས། འདི་ཟླ་རེ་ཟླ་རེ་ང་སྟོན་དགོས་རེད། ང་ཚོའི་གི་ལས་བྱེད་པ་བསྟན་འཛིན་ལྷ་མཚོ་མོ་རང་གིས་འདི་འགན་གཙོ་བོ་འཁྱེར་ནས་ཟླ་བ་རེ་རེ་སྟོན་དགོས་རེད། བོད་ནང་ལ་ཡ་ག་རེ་ཟེར་རེད། རིགས་རྫས་བརྟག་དཔྱད་བྱེད་ས་གི་ང་ཚོ་DNA་བརྟག་དཔྱད་བྱེད་ས་ཡོད་རེད་བ། དེ་ད་ལྟ་ཐར་མོ་ཕི་ཤར་ཁོ་རང་ཚན་རྩལ་ཁེ་ལས་ལས་ཁང་གིས་ད་རྒྱ་ནག་གཞུང་ལ་ཡ་ཕྱིར་ཚོང་བྱེད་ཡ་གི་ལས་གཞི་དེ་མཇུག་སྒྲིལ་བ་རེད་བ། ད་བོད་དོན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རེད། བོད་དོན་ལས་འགུལ་བ་རེད། ཚང་མས་ཀྱིས་ད་མཉམ་རུབ་ཐོག་ལས་འགུལ་སྤེལ་བའི་རྐྱེན་གྱིས། དེའི་ཐོག་ལ་ཡ་རྣམ་པ་ཚོ་ཚོགས་པའི་ངོས་ནས་གཟིགས་ཚུལ་ག་འདྲ་འདྲ་བྱུང་ན། དེ་ཡག་པོ་འདུག་ཡིན་ཡང་ང་ཚོའི་ངོས་ནས་ག་རེ་ཏིས་བློ་ཕམ་བྱུང་ཟེར་ལབ་ན། ད་ཕྱོགས་གཅིག་ནས་ད་ང་ག་འདྲ་ལབ་དགོས་རེད། ད་བློ་ཕམ་in the sense ག་འདྲ་ཡག་པོ་དགེ་རྒན་ཆེན་པོ་ཅིག་ཐོབ་ར། གང་ཡིན་ཟེར་ན་ཚོགས་པ་འདི་ཆེན་པོ་གིས་ཁོང་ཚོ་གིས་བཙོང་ཡ་མེད་ལབ་ཡ་དེ་གསལ་པོ་བཟོས་རེད། ཡིན་ཡང་ཁོང་ཚོ་གིས་བཙོང་ཡ་མེད་པའི་བཟོ་ཡ་དེ་ཡང་ས་ཆ་དེ་ཡང་བོད་རང་སྐྱོང་ལྗོངས་གཅིག་པུ་ཡིན་ལབ་ནས་འོན་ཏེ་ཏིས་ང་ཚོ་ཏིས་དེ་བྱུང་སོང་། ཡིན་ཡང་ཁོང་ཚོ་གིས་ང་ཚོ་ལས་འགུལ་པ་བྱེད་མཁན་ང་ཚོ་ཚོགས་པ་མང་པོ་ཡོད་རེད། རྒྱལ་སྤྱིའི་འབྲེལ་མཐུད་པ་International Tibet Network ཁོང་ཚོ་གིས་རང་ཞུ་གི་འདུག་འདི་གང་ལྟར་འདི་ལས་འགུལ་འདི་ང་ཚོ་ཨིན་ཇི་ཐོག་ཞུ་བ་successful་བྱུང་རེད། ཡིན་ཡང་ང་ཚོ་གང་འདོད་མུ་མཐུད་ནས་བྱས་ཡིན་ལབ་ནས་ཁོང་ཚོ་དཔེ་གསལ་པོ་གསུང་གི་འདུག་ལགས་སོ་ལགས་སོ་ལགས་སོ། དེ་དང་མཉམ་དུ་ད་ལྟ་གཅིག་དེ་ང་ཚོ་བོད་ནང་ལ་ཡ་བཅའ་སྡོད་སློབ་གྲྭ་ཡོད་ར། ད་Colonial Boarding School་ཟེར་བ་ར། དེ་རྒྱ་ནག་གཞུང་གིས་ག་རེ་ཟེར་མུ་མཐུད་ནས་ལག་བསྟར་བྱེད་མུས་རེད། ད་དེ་ལ་ཡ་གནོན་ཤུགས་ག་ཚོད་སྤྲད་པ་ཡིན་ནའི་ད་དུང་ཐར་མོ་ཕི་ཤར་ཚན་རྩལ་ཁེ་ལས་ལས་ཁང་གིས་རྒྱ་ནག་ལ་ཡ་DNA་བརྟག་དཔྱད་བྱེད་ཡ་གི་ཡོ་བྱད་ཚོ་བཙོང་ཡ་ནང་བཞིན་ང་ཚོ་གིས་དེ་ནང་བཞིན་བཀག་ཡ་གི་ནུས་པ་དང་དེ་འདྲའི་ཞེ་དྲག་འདང་མདོག་ཁ་པོ་མ་རེད་དྲན་གྱི་འདུག་དེ་འདྲ་སོང་དེ་རྒྱ་ནག་རང་ལ་ཡ་དབང་ཆ་ཡོད་ར། དེ་བོད་ནང་ལ་ཡ་བཅའ་སྡོད་སློབ་གྲྭ་དེ་དེ་ཐོག་ལ་ཡ་རྣམ་པ་ཚོ་གི་དགོངས་ཚུལ་ག་རེ་ན་དེ། དེ་ཐོག་ལ་དམིགས་བསལ་རྩོམ་ཡིག་རོ་དེ་འདྲ་སྤེལ་བྱས་ན་རྣམ་པ་ཚོས་ཉམས་ཞིབ་དེ་འདྲ། ང་ཚོ་ངོས་ནས་དམིགས་བསལ་གྱི་ཨ་ད་རྩོམ་ཡིག་ད་སྤེལ་ཡོད་མ་རེད། ཉམས་ཞིབ་རབ་དང་རིམ་པ་མང་པོ་བྱེད་དགོས་རེད། ཉེ་ཆར་རང་ང་ཚོ་གི་ད་འདི་རང་གི་ད་སྐོར་བཤད་མཁན་ད་ཁྱོད་ཚོ་མཁྱེན་གྱི་ར། ང་ཚོ་དགེ་ལོ་ལགས། དགེ་ལགས་མཉམ་འབྲེལ་བ་བྱུང་། ཨ་ནི་དགེ་ལགས་མཉམ་དུ་ང་ཚོ་རབ་དང་རིམ་པ་འདི་ལ་གཏམ་བཤད་མཉམ་དུ་བྱས། ཨ་ནི་དགེ་ལགས་མཉམ་དུ་ཡི་གཏམ་བཤད་བཤད་ག་འགྲོ་བའི་སྐབས་སུ་ཨ་ནི་འོ་རང་རྒྱ་གར་རང་གི་ད་འདི་ལ་ཡི་ཐུགས་སྣང་བྱེད་ཡག་ད་ག་ལེ་ག་ལེ་འགོ་བཙུགས་ཀྱི་འདུག་ད་ལྟ་ད་ལོ་གི་གཟིགས་པ་ཡིན་ན་འདི་ང་ཚོ་ཨིན་ཇི་ཐོག་ཞུས་ན་Colonial Boarding School འདི་ཕྱི་རྒྱལ་རྒྱལ་ཁབ་མང་ཆེ་གི་དངོས་གནས་ཐུགས་སྣང་བྱེད། ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་སྐད་ཆ་གི་གཙོ་བོ་ད་ང་ཚོ་ཨིན་ཇི་ཐོག་ཞུས་ན་Tibet Action Institute ཁོང་ཚོས་ཀྱི་འགན་འཁུར་འོག་ད་ལས་འགུལ་རབ་དང་རིམ་པ་མང་པོ་གནང་བསྡད་ཡོད་རེད། ཡིན་ཡང་ད་ང་ཚོ་གི་ཡང་ད་འདི་ཕྱི་རྒྱལ་ལུང་པ་ནུབ་ཕྱོགས་སུ་ཡོད་པའི་ཁོང་ཚོ་གི་ཤུགས་རྐྱེན་མང་པོ་ཅིག་ད་ལུང་པ་གཞན་པ་དེ་ཚོའི་ག་ལེ་ག་ལེ་ཚང་མ་གི་ད་ཤུགས་ཅིག་རྒྱབ་ན་དངོས་གནས་ཁོ་རང་འདི་ལ་འབྲས་བུ་ད་སྨིན་གྱི་རེད་བསམ་གྱི་འདུག་ཁ་ཅིག་ནི་ཚང་མ་གི་འདི་ཐོག་ད་ག་ལེ་ག་ལེ་ཟེར་ཡ་འགོ་བཙུགས་ཀྱི་འདུག་འདི་དངོས་གནས་ཁོ་རང་ག་འདྲ་ལབ་དགོས་རེད། ད་བོད་པ་དང་བོད་པ་ལ་གནོད་ཀྱི་ཡོད་གསལ་པོ་རེད། ཡིན་ཡང་སོ་སོ་ལུང་པ་ལ་གི་གནོད་ཀྱི་ཡོད་པ་འདི་དགག་བྱ་སླེབས་པའི་སྐབས་སུ་ལུང་པ་གི་འདི་གང་དངོས་གནས་ཁོ་རང་རྒྱ་ནག་ལ་འབོད་སྒྲ་ཆེན་པོ་ཅིག་སྐད་ནི་རྒྱ་ནག་ཡི་གང་ལྟར་མ་ལྟར་ཅིག་ཏོག་ཏོག་འགྱུར་བ་ཏན་ཏན་གཏང་གི་རེད་བསམ་གི། འདི་ནི་ཡང་ད་ཁྱོད་རང་གིས་ཞུ་བ་ནང་བཞིན་དུས་ཚོད་ཏོག་ཙམ་འགོར་ས་རེད། ཡིན་ཡང་། ལགས་སོ། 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 ད་ལྟ་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་དེ་ནི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་གདམ་གའི་ཐེབས་རྩའི་ཨ་ནི་ལས་བྱེད་བསྟན་འཛིན་དགྲ་འདུལ་ལགས་རེད། དགྲ་འདུལ་ལགས་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ཡ། ད་དགྲ་འདུལ་ལགས་ཁྱེད་རང་སྒེར་སྒང་ལ་ཡ་བཀའ་འདྲི་ཞུས་པ་ཡིན་ན། སྤྱིར་བཏང་ནས་ཁྱེད་རང་ད་ལྟ་འཚེ་བ་མེད་པའི་གདམ་གའི་ཐེབས་རྩ་ནང་ལ་ཡ་ཕྱག་ལས་གནང་ཡ་གི་དབྱིངས་དུ་མ་སོང་ནས་སེམས་ཤུགས་དུ་མ་སོང་བའི་པར་ནི་སུ་རུ་བྱུང་ཡིན་ན། ཡང་སོ་སོ་དང་བླངས་ཐོག་ནས་དེ་ནང་ལ་འཛུལ་ཡ་འདོད་པ་སླེབས་པ་ཡིན་ན་ག་འདྲ་ཡིན་ན། དེ་བརྒྱུད་རིམ་ཅིག་གསུང་རོགས་བྱེད་གི། ང་རང་སེམས་ཤུགས་འཕར་ཡ་ལབ་ན་སྤྱིར་བཏང་ང་འདི་སྔོན་ནེ་རུ་མཐོ་སློབ་བསྡད་པའི་སྐབས་སུ་དམིགས་བསལ་ང་ལོ་རིམ་གཉིས་པ་སྐབས་སུ་ད་འགན་འཁུར་གྱི་ཅིག་ག་ཅིག་འདྲ་འདྲ་ཅིག་ཕྱག་ལས་རག་པའི་སྐབས་སུ་དངོས་གནས་ཁོ་རང་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སྡིངས་ཆ་ཡིན་ན་འདྲ་ག་རེ་ཡིན་ན་བྱེད་ཡ་མང་པོ་ཅིག་འདུག་བསམ་ནས། དེ་མཇུག་ལ་ད་སྟབས་མ་ལེགས་པ་ཅིག་ལ་ཏོག་དབྱིབས་ནད་ཡམས་འདི་ཁྱབ་ནས་ད་ལོ་གཅིག་རིང་ད་འདྲ་འདྲ་ལྷག་རེད། མི་མང་ཆེ་དེ་འདྲ་འདྲ་ཆགས་ཡོད། ཡིན་ཡང་དེ་མཇུག་ལ་ད་དེ་ལ་ས་མིག་ཅིག་སྟོང་པ་ཡོད། ཨ་ནི་མེམ་ཁོང་ཚོ་མཉམ་དུ་རེ་བོན་མེམ་ཁོ་རང་མཉམ་འབྲེལ་བ་བྱུང་། སྔོན་ནས་ལས་འཆར་ཁ་ཤས་མཉམ་འབྲེལ་བ་བྱུང་ནས། ཨ་ནི་དངོས་གནས་ཁོ་རང་དེ་ལས་ཀ་བྱས་ན་དངོས་གནས་ཁོ་རང་ཏན་ཏན་ང་ཚོ་བོད་དོན་ཐོག་ཕན་ཐོགས་ཀྱི་རེད་བསམ་པ་མ་ཟད། དམིགས་བསལ་རྒྱལ་ས་ལྡི་ལི་ཡོད་པའི་སྐབས་སུ་དངོས་གནས་ཁོ་རང་ས་ཆ་གནད་འགག་ཆེན་པོ་ཅིག་རེད་ཤག་ཨ་ནི་ང་ཚོ་ཚོགས་པ་ཆ་བཞག་ན་ཡང་སྤྱིར་བཏང་རང་གི་འདི་ངས་གོང་དུ་གསུངས་པ་རེད། བོད་སྐོར་ལས་ཀ་བྱེད་མཁན་ཚོགས་པ་རབ་དང་རིམ་པ་མང་པོ་འདུག་ཡིན་ཡང་རྒྱ་གར་རང་གི་ཚོགས་པ་བོད་སྐོར་དམིགས་བསལ་གྱི་ང་ཚོ་ཨིན་ཇི་ཐོག་ཞུ་ན་think tank འདི་ང་ཚོ་འདི་ཚོགས་པ་རང་རེད་ཤག་ངེད་ཀྱིས་མང་པོ་གཟིགས་བསྡད་ཡོད་ར། ལྡི་ལི་ཚོགས་པ་རབ་དང་རིམ་པ་མང་པོ་འདུག་ཡིན་ཡང་ཁོང་ཚོའི་གི་ལྟ་ཕྱོགས་དེ་ག་རེ་ཞིག་ལབ་ན་རྒྱ་ནག་དང་པོ་ལྟ་གི་འདུག་བོད་ཞོར་ལ། ང་ཚོ་ཚོགས་པ་འགྲོ་ཡིན་ན་བོད་དང་པོ་ལྟ་རྒྱ་ནག་ཞོར་ལ་རེད་ཤག་འོན་ཕྱིན་ནས་ད་འདི་ལ་དངོས་གནས་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་ངེད་ཀྱིས་ད་སྡིངས་ཆ་འདི་བརྒྱུད་ནས་བོད་པ་གཞོན་སྐྱེས་གཞན་པ་ཚོ་དངོས་གནས་ཁོ་རང་སོ་སོའི་ངོས་ནས་བོད་པ་གང་ཅིག་བྱས་ཡིན་ན་འདི་ཚོགས་པ་འདི་དངོས་གནས་ཁོ་རང་ཡག་པོ་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། དགྲ་འདུལ་ཁྱེད་རང་ལ་ད་ཚོགས་པ་དེ་ཙམ་མིན་པ་སྤྱིར་བཏང་ནས་ང་ཚོས་བལྟས་པའི་སྐབས་ལ་ད་བོད་པ་སྤྱི་ཚོགས་ནང་ལས་འགུལ་མང་པོ་ཞིག་མཉམ་ཞུགས་གནང་གི་འདུག་ལྷག་པར་དུ་རྡ་རམ་ས་ལ་དང་དེ་བ་ལ་ཡ་ཚོགས་འདུ་མང་པོ་ཅིག་ལ་ཡ་མཉམ་ཞུགས་གནང་གི་འདུག་དེ་འདྲ་བྱས་པའི་སྐབས་ལ་ཡ་བོད་པའི་སྤྱི་ཡོངས་ཀྱི་བོད་པའི་གཞོན་སྐྱེས་ཚོས་ད་ཁྱེད་རང་མང་པོ་ཞིག་ཐུག་ཡོད་རེད། ཚོགས་པ་དེའི་བརྒྱུད་ནས་མང་པོ་ཞིག་ཐུག་ཡོད་རེད། སྤྱི་ཡོངས་ནས་ང་ཚོ་བོད་པའི་འཐབ་རྩོད་ལ་ཡ་གཞོན་སྐྱེས་ཚོའི་ལྟ་སྟངས་ག་འདྲ་ཡིན་ན། དེ་ནང་ལ་དེ་འདྲ་བྱས་ན་ང་ཚོ་ཡར་རྒྱས་ཡོང་ས་རེད། གཞོན་སྐྱེས་ཚོ་དེ་འདྲ་བྱས་ནས་ཡོང་ས་རེད་བྱས་ན་ང་ཚོའི་ལེ་ཚན་དེའི་བརྒྱུད་ནས་ཡང་དཔེ་དང་སྦྲགས་བྱས་ཁྱེད་རང་ཉམས་མྱོང་བྱས་ནས་གསུངས་ན་ག་འདྲ་འདུག་ང་རང་ད་ལོ་ཧ་ལམ་འདི་ལ་ཕྱག་ལས་གནང་ནས་ད་ཏིས་ལྟ་བའི་སྐབས་སུ་སྤྱིར་བཏང་ད་ང་འདི་ཤེས་ན་ཤེས་རན་ཡིན་པ་ད་ང་བསམ་གྱི་མེད། ཡིན་ཡང་ད་ང་རང་དགོངས་ཚུལ་གསུངས་པ་ཡིན་ན་ག་འདྲ་འདྲ་མཐོང་གི་འདུག་ན། དམིགས་བསལ་ལྡི་ལི་ལ་རྒྱལ་ས་ལྡི་ལི་ལ་བསྡད་པའི་སྐབས་སུ་ང་ཚོ་འདི་ལ་ཚོགས་པ་SFT ལྡི་ལི་ཡོད་རེད། ང་ཚོ་ས་གནས་གཞོན་ནུ་ཡོད་རེད། ཨ་ནི་རྡ་རམ་ས་ལ་འགྲོ་བའི་སྐབས་སུ་ཚོགས་པ་མང་པོ་མཉམ་ཁོང་ཚོ་འབྲེལ་བའི་སྐབས་སུ་ཁོང་ཚོ་ལ་བྱེད་ཡས་ཀྱི་ནུས་པ་དེ་ཤུགས་ཆེན་པོ་འདུག་ད་མཚམས་མཚམས་ག་རེ་ཟེར་ན་སྡིངས་ཆ་མ་རག་ལ་སོགས་པ་དང་མཐུན་རྐྱེན་མཚམས་མཚམས་མེད་པའི་ཆ་རྐྱེན་དང་ཨེ་འདྲ་བརྟེན་ནས་མཚམས་མཚམས་ག་འདྲ་ལབ་དགོས་རེད། ད་ཁོང་ཚོའི་ངོས་ནས་100%བྱེད་ཡས་ཀྱི་འཆར་གཞི་ཡོད་ན་80%མ་ཞིག་མ་འགྲུབ་པས་ཨེ་འདྲ་མཚམས་མཚམས་མཐོང་། དེ་མ་ཟད་འགྲོ་ཆ་བཞག་ན་ད་ལྟ་སྐབས་སུ་བབས་པའི་ད་ང་ཚོ་བོད་གཞུང་འོག་གི་འཆར་སྣང་གཙོ་བོ་གཅིག་དེ་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་ལབ་ཀྱི་ར། ང་ཚོ་ཨིན་ཇི་ཐོག་ཞུས་ན་Voluntary Tibet Advocacy Group། ཁོང་ཚོ་ཕྱག་ལས་གནང་དུས་དངོས་གནས་ཁོ་རང་གཞོན་སྐྱེས་ཙམ་མ་རེད། སྤྱིར་བཏང་གི་བོད་པ་ཁོ་རང་གི་སོ་སོ་བོད་སྐད་དང་བོད་ཀྱི་ངོ་བོ་སྒང་སླེབས་དུས་ཚང་མ་ཉེ་ལང་གི་འདུག་ད་ཉེ་ཆར་བློ་བཟང་དགེ་ལེགས་རང་མཁྱེན་གསལ་རེད། ང་ཚོ་འདི་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཁོ་རང་འདི་Miss Global འདི་ལ་འཛུལ་ཞུགས་བྱས་ཡོད་སྐབས་སུ་གནས་སྟངས་ག་འདྲས་བྱུང་ཤག་མཐའ་མ་འདི་ལ་ཁོ་རང་ལ་གདམ་ག་ཅིག་རག་འདུག་ཁྱོད་རང་བོད་པའི་གི་ཕར་འཁྱེར་བ་ཡིན་ན་ཁྱོད་རང་འདི་ལ་འཛུལ་ཞུགས་ནས་མོ་རང་འདྲ་ཆ་བཞག་ན་དངོས་གནས་བྱས་ན་མི་སྒེར་གཅིག་ཡིན་ན་ཚོ་འདི་བཞག་ནས་བྱས་ན་འགྲིག་གི་རེད། ཡང་མོ་བཞག་མི་འདུག་དེ་གི་ག་རེ་ཕོག་པ་སྟོན་གྱི་འདུག་ལབ་ན་ང་ཚོ་བོད་པ་ བཙན་བྱོལ་དུ་ཡོད་པའི་བོད་པ། དངོས་གནས་ཁོ་རང་འདི་ནང་སེམས་པ་ནང་ད་དངོས་གནས་ཤུགས་ཆེན་པོ་ཚོར་བ་ཤུགས་ཆེན་པོ་ཅིག་ཡོད་པ་འདི་ད་མངོན་གསལ་དོད་པོ་རེད་ཤག་ཨ་ནི་ངེད་ཀྱིས་ད་ག་འདྲ་ལབ་དགོས་ཁོང་ཚོ་ལ་འབོད་སྐུལ་འགྲོ་ཡི་ལབ་ན་འབིགས་ཤིག་ན་མཚམས་མཚམས་ང་ཚོ་གི་དེང་སང་ད་འཕྲུལ་ཆས་དཔེ་ཤུགས་ཆེན་པོ་འགྲོ་བའི་སྐབས་སུ་མི་མང་ཆེ་ད་སྤྱི་ཚོགས་དྲ་རྒྱ་ནས་གནས་ཚུལ་དེ་ཚོ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཀློག་ནས་མང་ཆེ་ཁྱབ་བསྒྲགས་བཏང་གི་འདུག་དེ་ཏིས་མང་ཆེ་ནི་དམིགས་བསལ་གྱི་ང་ཚོ་བོད་པའི་གཞོན་སྐྱེས་དེབ་དེ་ཚོ་ཏིས་མང་ཀློག་ན་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཁ་ཅིག་ནི་དཔེར་ན་གནས་ཚུལ་ཅིག་ཡིན་ན་གནས་ཚུལ་དེ་གི་རྒྱབ་ལྗོངས་མ་སོང་ན་ཚང་མ་ཤེས་དུས་ཨ་ནི་སོ་སོ་ངོས་ནས་མི་གཞན་པ་ལ་བཤད་དུས་གདེང་ཚོད་ངང་ནས་བཤད་ཐུབ་ཡ་གི་ནུས་པ་རུ་ཐོན་གྱི་འདུག་རོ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 ། དེབ་ཟེར་དུས་ཙམ་པ་ད་དེབ་དེ། མི་རིགས་ཅིག་དངོས་གནས་ཡར་རྒྱས་འགྲོ་བ་ནི་དེབ་དཔེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནས་སོང་ཙང་། དགྲ་འདུལ་ལགས་ཁྱེད་རང་ནམ་རྒྱུན་ནས་དེབ་ཀློག་འདོད་ཡ་གོམས་གཤིས་དེ་འདྲ་ཡོད་པའི་བོད་པའི་གཞོན་སྐྱེས་ཆགས་བསྡད་ཡོད་རེད། ད་ཁྱེད་རང་ང་ཚོ་གཞོན་སྐྱེས་ཚོ་ལ་ཡ། དེབ་ཀློག་པ་ཡིན་ན་ཡག་པོ་འདུག་ཟེར་ནས་ཡང་ཅིག་འཐབ་རྩོད་དང་འབྲེལ་བ་ཡོད་དེབ་ཡག་པོ་འདུག་སེམས་ཤུགས་ཡག་པོ་སྤར་གི་འདུག་ལབ་དེ་དེབ་དེ་འདྲ་ཅིག་ངོ་སྤྲོད་བྱས་པ་ཡིན་ན་ཅིག་གསུངས་པ་ཡིན་ན་ག་འདྲ་འགྲོ་ཅིག་ན། ངེད་ཀྱི་དེབ་ཅིག་ངོ་སྤྲོད་ཞུ་བ་ཡིན་ན་ང་སྔོན་མ་ལོ་ལོ་ཡི་དེབ་ཅིག་སྤེལ་ཏེ་ད་སྔོན་མ་སྙིང་རྗེ་རྩོམ་པ་པོ་ཁོང་ད་སྐུ་གཤེགས་ཚར་ཤག་སྔོན་མ་ང་ཚོ་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཞུ་གི་རེད་བ། ཁོང་གི་ སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ། ཨོ་ལགས། ཁོ་རང་སྔོན་མ་དུས་ཅིག་ལ་དྲིལ་བསྒྲགས་ཀྱི་དྲུང་ཡིག་རེད། ཨ་ནི་བོད་ཞི་བའི་གྲོས་མོལ་སྐབས་སུ་གི་ཕར་བཅར་མཁན་དེ་རེད། སྤྱི་ལོ་1985། ཁོ་རང་གི་དེབ་2000་གཡས་གཡོན་དེ་བ་སྟོན་རྒྱུ་དེབ་རྙིང་པ་དེབ་མང་པོ་བཏོན་ཤག་དེབ་རྙིང་པ་ཅིག་འདུག Roof Falling from Falling Through the Roof ལབ་ནི། དེ་དེབ་དེ་ཁོ་རང་ཧང་སང་ད་དཔེར་ན་ང་འདྲ་ཆ་བཞག་ན་2000་གཡས་གཡོན་གྱི་སྔོན་དེ་བ་སྐྱེས་རྒྱུ་ཡིན་དེ་བོད་པ་ཅིག་ཡིན་པའི་སྐབས་དེ་སྔོན་གྱི་བྱུང་བའི་གནས་ཚུལ་ག་ལ་གང་འཚམ་གནས་ཚུལ་ཙམ་མ་ཡིན་པར་བོད་པ་གི་ལས་འགུལ་སྤེལ་སྟངས། བོད་པ་གི་འཐབ་རྩོད་ཀྱི་འགྲོ་སྟངས་དེ་ཚོ་ཤེས་ཀྱི་མ་རེད། འདི་ནང་དེབ་འདི་ནང་སྤྱི་བཏང་ད་དབྱིན་ཇི་ཐོག་ཞུ་བ་ན་fictional story་རེད། ཡིན་ཡང་བེ་སི་དེ་དེབ་དེ་གཞི་བཞག་ས་དེ་དངོས་ཡོད་གནས་ཚུལ་བྱུང་ནས་ཅིག་སྟོན་དུས་དངོས་གནས་ཁོ་རང་སེམས་ཤུགས་འཕར་མ་ཅིག་སྐྱེ་གི་འདུག་ང་ཚོ་ངོས་ནས་སྔོན་མ་མི་དེ་ཚོ་དེ་འདྲས་བྱས་ཤག་ལབ་ནས་མཐོང་གི་འདུག་གསལ་པོ་ཁོ་རང་ཡ། འདི་ངས་ཅིག་ཀློག་ཐུབ་པ་ན་དངོས་གནས་ཁོ་རང་ཐུགས་ཕན་གསོས་ཀྱི་རེད་བསམ། དེ་ཙམ་མ་ཡིན་པར་དེང་སང་དེབ་རབ་དང་རིམ་པ་མང་པོ་བཏོན་སོང་། དེ་སྔོན་སྐུ་ངོ་རྒྱ་རི་རིན་པོ་ཆེ་ཁོ་རང་བཞག་པའི་དེབ་ཡོད་རེད། ཨ་ནི་ཇན་ནུ་ལགས་རང་གི་ཁོ་རང་གི་དེབ་ད་ང་ད་གདམ་ག་ཞེ་པོ་མང་པོ་འདུག་ལགས་སོ། ལགས་སོ། དགྲ་འདུལ་ལགས། ཨ་ནི་ད་མུ་མཐུད་ནས་ཚོགས་པའི་འཚེ་བ་མེད་པའི་གདམ་གའི་ཐེབས་རྩ་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན་ན། ད་2024་ལོ་ད་ལོ་འགོ་ཚུགས་ཚར་ཚར་རེད། རྣམ་པ་ཚོས་ཀྱི་ལས་གཞི་ཆེ་ཤོས་དེ་མ་སོང་ནས་ག་རེ་རོ་ཅིག་སྤེལ་བཞག་ཡོད་ན། ད་ང་ཚོ་ལས་གཞི་དེ་ལོ་ཡི་ལ་ལས་གཞི་ད་མང་པོ་ཡོད་རེད། ཡིན་ཡང་ངེད་ཀྱིས་ཞུས་ན་ག་འདྲ་ལབ་དགོས་རེད། ད་ཞུས་ནས་དེ་ཏག་ཏག་འགྲིག་གི་ཡོད་ན་མིན་ན་ཧ་གོ་མི་འདུག་ཡིན་ཡང་ངེད་ཀྱིས་གཅིག་ཞུ་ཡ་དེ་ག་རེ་ཡིན་ན། གཅིག་བྱས་ན་ང་ཚོས་ཀྱི་ཨ་ད་འདི་ངས་སྒྲ་བརྙན་ལབ་ཀྱི་རེད། ང་ཚོ་པོཌ་ཁ་སི་ཊི་དེ་ཚོ་ང་ཚོ་ད་ལྟ་ད་ཨིན་ཇི་ནང་ཞུས་བསྡད་ཡོད་རེད། ག་ལེ་ག་ལེ་ད་སྒྲོམ་གཞི་དེ་བོད་ཡིག་ནང་ལོགས་ནས་ད་ལྟ་ད་ངས་སྔོན་ནས་གསུངས་པ་ནང་བཞིན་མང་པོ་བྱེད་མཁན་ཡོད་རེད། ཡིན་ཡང་མ་བྱེད་རྒྱུ་དེ་ཚོ་གི་སྡིངས་ཆ་དེ་ང་ཚོ་ག་འདྲ་མ་སོང་ན་ཕིལ་བྱེད་ཀྱི་བྱེད་ཀྱི། གང་ཡིན་ཟེར་ན་དེང་སང་མི་དེ་ཚོ་ད་ང་ཚོ་གནས་ཚུལ་མཁོ་སྒྲུབ་དང་གནས་ཚུལ་གཅིག་སྐོར་མཁྱེན་རྟོགས་ཆེད་དུ་འདྲ་མི་འདྲ་ནས་ད་ལྟ་དགོས་ཡ་ཅིག་གལ་ཆེན་པོ་རེད་བ། དེབ་ཙམ་མ་ཡིན་པ་ཡུ་ཊུབ་བི་ཌི་ཡོ་ཡོད་རེད། ཨ་ནི་ཨོ་ཌི་ཡོ་ཉན་ཡ་ཡོད་རེད། འདྲ་མི་འདྲ། དེ་ཡིན་ཙང་ང་ཚོ་གི་ད་འདི་སི་པེ་སི་དེ་འདི་ག་ཅིག་སྡིངས་ཆ་སྟོང་པ་དེ་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་ཚོ་བོད་པ་ནང་བོད་རང་ནས་འདྲ་མི་འདྲ་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ཁྱོན་བསྡོམས་ཡར་རྒྱས་འགྲོ་ཡ་གི་གནས་ཚུལ་རབ་དང་རིམ་པ་ལས་འཆར་མང་པོ་སྤེལ་གྱི་འདུག་ཡིན་ཡང་ད་དེ་མི་འདུག་ལབ་ནས་ང་ཚོ་འདི་སྡིངས་ཆ་འདི་བེད་སྤྱོད་བྱས་ནས་འདི་བརྒྱུད་ནས་བྱེད་ཡ་གི་འཆར་གཞི་ཡོད་ལབ། ལགས་སོ། ད་སྤྱིར་བཏང་ནས་ལས་འགུལ་ག་རེ་སྤེལ་དགོས་ནས་དཔལ་འབྱོར་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་མ་སོང་ནས་ཀ་བ་མ་སོང་ནས་དེ་ག་ནས་ཡིན་ན། ང་ཚོ་དཔལ་འབྱོར་གྱི་ཀ་བ་འདི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། ཨ་ནི་མཚམས་མཚམས་ད་རྒན་ལགས་དང་ང་ཚོ་གི་དབུ་བརྙེས་ཡོད་ར། ཁོང་ཚོ་རང་གིས་འདི་བརྒྱུད་ནས་བཏང་གི་འདུག་ཁོང་ཕྱི་ནས་ང་རང་འགྲོ་ཆ་བཞག་ན་མཚམས་མཚམས་ལས་ཀ་བྱེད་པའི་སྐབས་སུ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་མ་ཡིན་རྒྱུ་ཅིག་གིས་དེ་འདྲའི་འགྲོ་སོང་བཏང་བའི་སྐབས་སུ་དངོས་གནས་ཁོ་རང་ཏིས་ཡུལ་མེད་སྐྱེ་གི་འདུག་མཚམས་མཚམས་ང་ཚོ་བོད་པ་རང་གིས་བོད་དོན་ཆེད་དུ་འགྲོ་སོང་བཏང་མ་ཐུབ་ཡ་དེ་ཁོང་ཚོ་གིས་བཏང་བའི་སྐབས་སུ་སེམས་ཤུགས་སྐྱེ་གི་ཨ་ནི་དེ་ཙམ་མ་ཡིན་པ་ནི་ལས་བྱེད་ཁག་ང་ཚོ་གཞུང་འབྲེལ་མ་ཡིན་པའི་ཅིག་ཡིན་པའི་སྐབས་སུ་ཚོགས་པ་རབ་དང་རིམ་པ་མང་པོ་གིས་ད་འགྲོ་སོང་ཡིན་ན་འདྲ་ག་འདྲ་ཡིན་ན་འདྲ་ལས་འཆར་ལ་གཞི་བཞག་ནས་ཨེ་འདྲའི་དངུལ་གྱི་རོགས་རམ་གནང་ཡ་གི་ལུགས་སྲོལ་ཅིག་འདུག་ལགས་སོ། ཨ་ནི་ཡང་ང་ཚོའི་རྣམ་པ་ཚོས་ཀྱི་དྲ་རྒྱ་དེ་ཚོ་ཊུའི་ཊར་ཚོ་བལྟས་པའི་སྐབས་ལ་ཡང་2023་ལོའི་ལོ་མཇུག་ཏུ་བ་ལ་ཡང་ད་བོད་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ཨ་ནི་འཚེ་བ་མེད་པའི་གདམ་གའི་ཐེབས་རྩ་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་མཉམ་རུབ་ཀྱི་ཐོག་ནས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་རེད། མཉམ་རུབ་ཀྱི་ཐོག་ནས་རྒྱལ་ས་ལྡི་ལི་ཁུལ་ལ་ཡང་བོད་དོན་ཞུ་གཏུག་ལས་འགུལ་ཅིག་སྤེལ་བཞག་ཨ་ནི་དེ་ན་ཞུ་གཏུག་ལས་འགུལ་དགྲ་འདུལ་ལགས་ཁྱེད་རང་མཉམ་དུ་མཉམ་ཞུགས་གནང་བཞག་སྤྱི་ཡོངས་ཀྱི་ཞུ་གཏུག་ལས་འགུལ་དེ་ག་འདྲ་བྱུང་ཡོད་ན། ཞུ་གཏུག་ལས་འགུལ་འདི་ཡག་པོ་བྱུང་སོང་། ང་རང་འདྲ་བོ་ཆ་བཞག་ན་གང་ཡིན་ཟེར་ན། ཐེངས་མ་དང་པོ་འཛུལ་ཞུགས་བྱེད་སྐབས་སུ། དཔེར་ན་ངེད་ཀྱི་ད་འཛུལ་ཞུགས་པ་གཞན་པ་དེ་ཚོ་ད་དཔེར་ན་SFT Students for Free Tibet ཨ་ནི་ཁོང་ཚོ་རྒྱལ་སྤྱིའི་འབྲེལ་མཐུད་པ་གཞོན་ནུ་ཁོང་ཚོ་འདྲ་བོ་ཆ་བཞག་ན་སྔོན་མ་ནས་བྱེད་བསྡད་ཤག་ཡིན་ཡང་ང་ཁོང་ཚོ་ནས་འགྲོ་བའི་སྐབས་སུ་དངོས་གནས་ཁོ་རང་ང་ཚོའི་རྒྱ་གར་ནང་ལོགས་ན་མི་ཁག་ཅིག་གིས་གསུངས་བསྡད་ཡོད་རེད། རྒྱ་གར་གྱིས་རྒྱ་ནག་སྒང་འདི་འདི་བྱེད་ཀྱི་མི་འདུག་འདི་འདི་ཡོང་གི་མི་འདུག་ལབ་ནས། ཡིན་ཡང་དངོས་སུ་འགྲོ་བའི་སྐབས་སུ་དཔེ་འགྲོ་སྟངས་ལོགས་ཀ་ཅིག་རེད་ཤག་འདི་དངོས་གནས་ཁོ་རང་ཏང་གི་ལས་འགུལ་པ་དང་ཁོང་ཚོ་མཉམ་འབྲེལ་བ་བྱེད་རྒྱུ་གི་མི་ག་རེ་མཐོང་བ་དེ་སྤྱི་ཚོགས་ཀྱི་མཁྱེན་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་བརྒྱུད་ནས་འདི་བྱུང་རེད་བསམ་གྱི་འདུག་ཡ། ཨ་ནི་གཉིས་པ་དེ་ནི་ལས་འགུལ་འདི་གི་དམིགས་ཡུལ་གཙོ་བོ་དེ་ད་ག་རང་རེད། ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་20་ལ། 20་ཏག་ཏག་མ་རེད། 20་གཡས་གཡོན་ལ་ནི་རྒྱལ་སྤྱིའི་འབྲེལ་མཐུད་མཉམ་འབྲེལ་རྒྱལ་ཚོགས་ལ་ནི་ང་ཚོ་དབྱིན་ཇི་ཐོག་ཞུ་བ་Universal Periodic Review འདི་རྒྱ་ནག་སྒང་འགྲོ་གི་རེད། འདི་འགྲོ་བ་མིའི་ཆེད་དུ་ ཐོབ་ཐང་བསྐྱར་ཞིབ་བྱས་འདུག་ར། ཐེངས་ཞུ་ཚོ་ཐེངས་42་པ་ཆགས་ཡོད་ར་ད་ལོ། ལའང་42་པ་ཡིན་ཡང་རྒྱ་ནག་ཁོ་རང་འགྲོ་ཆ་བཞག་ན་ཐེངས་མ་བཞི་པ་དེ་ཆགས་ཀྱི་རེད། དེའི་ཐོག་གོ་སྐབས་བཟུང་ནས་ང་ཚོ་རྒྱ་གར་གཞུང་ངོས་ནས་གོ་སྐབས་དེ་བཟུང་ནས་འདི་སྐོར་འབྲེལ་བ་ཅིག་བྱེད་རོགས་བྱེད་ད་ལབ་ནས། འདི་ལས་འགུལ་འདི་ཧ་ལམ་ཁོང་ཚོ་ལ་ཁག་ཅིག་ལ་གསར་པ་རེད་ཤག་ང་ཚོས་ཀྱི་ཞུས་མེད་ཁོ་རང་ཁོང་ཚོ་མཁྱེན་རྟོགས་ཡོད་མི་འདུག་ཨ། གོང་བཞིན་འདི་དཔེ་གནད་འགག་རེད་ཤག་བསམ་གྱི་འདུག་དེ་ཙམ་མ་ཡིན་པར་མཇུག་ལ་ཉེ་ཆར་ང་ཚོ་རྒན་དགེ་ལོ་ལགས་འདྲ་བོ་ཆ་བཞག་ན་ང་ཚོ་གི་རྒྱ་གར་རྒྱལ་ཡོངས་ཀྱི་news channel ཆེ་ཡ་ཅིག་Strat News Global འདི་སྒང་ལ་ཡང་ད་ག་རང་གསུངས་ཤག་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོའི་བརྒྱུད་དེ་སྒོ་ག་བ་ག་ས་ནས་འཛུལ་ནས་དམིགས་བསལ་གྱི་མི་ཁ་ཤས་མཁྱེན་གྱི་ཡོད་མ་རེད། མཁྱེན་པ་བཟོས་ནས་ཨ་ནི་དངོས་གནས་ཁོ་རང་འཕྲུལ་ཆས་འདི་བེད་སྤྱོད་བཏང་ནས་རྒྱ་ནག་ལ་དངོས་གནས་ཁོ་རང་རྒྱལ་སྤྱིའི་སྡིངས་ཆ་ལ་རང་གིས་འདི་བྱེད་ཀྱི་མི་འདུག་ལབ་ནས་འདོན་ཡ་འདི་དཔེ་གནད་འགག་རེད་བསམ་གྱི་འདུག་ལགས་སོ། སྐབས་དེ་དུས་རྣམ་པ་ཚོས་རྒྱ་གར་རྒྱལ་ས་ལྡི་ལི་ཁུལ་ལ་ཡ་གནད་ཡོད་མི་སྣ་སུ་སུ་ཐུག་ཡོད་ན། དེ་ཁྱེད་རང་གསུངས་པ་ཡིན་ན་མི་གལ་ཆེ་ཤོས་དེ་ཞིག་ཐུག་ཡོད་ཟེར་ནས་དཔེ་དེ་དག་ཅིག་གསུངས་པ་ཡིན་ན། ང་ཚོའི་གི་གཙོ་བོ་དེ་ང་ཚོའི་ཕར་དཔོན་པོ་དེ་ཚོ་ཐུག་པའི་སྐབས་སུ་ཡང་ང་ཚོ་དཔོན་པོ་ཨེ་འདྲའི་འཆར་གཞི་མེད་པ་ཐུག་གི་ཡོད་འདྲ་མ་རེད། ང་ཚོའི་གི་གཙོ་བོ་དེ་རྒྱ་གར་རང་ལོ་རྒྱ་གར་ནང་ལ་ཡོད་པའི་ད་ང་ཚོ་གི་གྲོས་ཚོགས་འཐུས་མི། གྲོས་ཚོགས་འཐུས་མི་ནང་ལོགས་ནས་དམིགས་བསལ་གྱི་ཕྱི་འབྲེལ་དང་འབྲེལ་བ་ཡོད་རྒྱུ་གི་གྲོས་ཚོགས་འཐུས་མི་ཁག་10་ཅིག་འདུག་ང་ཚོ་ཁོང་ཚོ་ཚང་མ་ལ་ཡི་གེ་བཏང་ནས་ལགས་ང་ཚོ་ལ་ད་ཐུག་པ་ཡིན་ལབ་ནས་ཡི་གེ་འབྱོར་རྒྱུ་མི་ཚང་མ་ཐུག་ཡ་བྱུང་སོང་། གཙོ་བོ་དེ་ང་ཚོ་འདི་ག་རང་གི་འགན་འཛིན་གཙོ་བོ་དེ་པི་པི་ཅོ་དི་རི། ཁོ་རང་ར་ཇི་སི་ཐན་ནས་ཡིན་པའི་ཁོ་རང་ཐུག་ཡ་བྱས། འདི་ཙམ་མ་ཡིན་པ་ང་ཚོ་བོད་དང་འབྲེལ་བ་ཡོད་རྒྱུ་གི་ད་དམིགས་བསལ་གྱི་ང་ཚོ་གང་ཡིན་ཟེར་ན་ཁོ་རང་འདྲ་བོ་ཆ་བཞག་ན་དཔེ་འབྲེལ་བ་ཆགས་ཡོད་འདུག་ཁོ་རང་ཅན་ནི་ཅོག་ཞུ་ཡི་ར་ང་ཚོ་ལྡི་ལི། ཁོ་རང་གི་MP་རེད། ཌོག་ཊར་ཧར་ཤ་ཝར་དན་ཁོ་རང་བོད་ཐོག་མང་པོ་མཁྱེན་གྱི་འདུག་ཁོ་རང་ལ་ཡ་བྱ་ཡ་བྱུང་། མ་ཟད་ནི་རབ་དང་རིམ་པ་ད་ཚོ་གྲོས་ཚོགས་ཀྱི་འཐུས་མི་གསར་པ་འདེམས་ཐོན་བྱུང་རྒྱུ་ཡོད་ར་2019་རང་ཁོ་ཚོ་ལ་ཡི་ང་ཚོ་གསལ་བཤད་བྱུང་ནས་དངོས་གནས་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ལགས་སོ། ད་ང་ཚོ་ད་དུས་ཚོད་རྐྱེན་པས་ངས་དགྲ་འདུལ་ལགས་ལ་ཡ་མཐའ་མ་བཀའ་འདྲི་ཞུ་ཆོག་པ་བྱས། ད་དགྲ་འདུལ་ལགས་བོད་ཀྱི་ན་གཞོན་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་རྣམ་པ་ཚོས་ད་ཁ་སང་དེ་སྔོན་ལ་ཁྱེད་རང་གོང་ལ་གསུངས་པ་ནང་བཞིན་བོད་ཀྱི་མདུན་ལམ་ཞེས་པའི་ད་ལྟ་ཚོགས་འདུ་ཅིག་ལྡི་ལི་ལ་ཡ་ཚོགས་ཡོད་རེད། རྡ་རམ་ས་ལ་ལ་ཡ་ཚོགས་ཡོད་རེད། སྤྱི་ཡོངས་ནས་ཁྱེད་རང་གིས་བོད་ཀྱི་མདུན་ལམ་ཞེས་པའི་ཚོགས་འདུ་དེའི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་བྱུང་ཡོད་ན། དེ་མ་འོངས་པ་དེ་འདྲ་ཅིག་དགོས་ཡ་འདྲ་ཅིག་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། ཚོགས་འདུ་དེ་འདྲ་འདྲ་བོ། དེ་དགོས་འདུག་བློ་བདེ་ལགས། གང་ཡིན་ཟེར་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་བཙན་བྱོལ་ལ་སོ་སོ་གི་ད་ལས་ཀ་དང་འདི་ཐོག་བྱེད་བསྡད་ཡོད་རེད། ཡིན་ཡང་འདི་བྱེད་པའི་སྐབས་སུ་ང་ཚོ་བོད་པ་ལ་འདི་ག་དུས་ཡིན་ན་དྲན་པ་བརྗེད་མེད་པ་འདི་གལ་ཆེན་པོ་རེད་ཤག་འོན་ཕྱིན་ནས་ཚོགས་འདུ་འདུ་འཛོམས་ཚོགས་པའི་སྐབས་སུ་བོད་ལ་འདི་སླེབས་འགྲོ་འདུག་ཨ་ནི་དམིགས་བསལ་གྱི་རྒྱ་གར་ལ་ད་ལྡི་ལི་ཙམ་མ་ཡིན་པ་ང་ཚོ་རྡ་རམ་ས་ལ་ཚོགས་པའི་སྐབས་སུ་གཞོན་སྐྱེས་མང་པོ་ཅིག་འཛུལ་ཞུགས་བྱས་ནས་ཁོང་ཚོའི་སྐད་ཀྱི་བསམ་ཚུལ་དང་ཁོང་ཚོ་སྐད་ཀྱི་འབོད་སྒྲ་དེ་འབོད་པའི་སྐབས་སུ་དངོས་གནས་ཁོ་རང་ད་བོད་ལ་མི་ཁག་ཅིག་གིས་ད་གསུངས་བསྡད་ཡོད་རེད། ད་ང་ཚོ་དུས་རབས་འདི་བརྗེ་བའི་སྐབས་སུ་གནས་སྟངས་ག་རེ་ཆགས་ཀྱི་འདུག་མི་འདུག་ཞེད་སྣང་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་ཁ་ཤས་ལ། ཡིན་ཡང་ཁོང་ཚོས་དེ་བས་ཚོར་བ་མ་ཟད་ཁོང་ཚོ་མཉམ་འགྲོ་བའི་སྐབས་སུ་ཁོང་ཚོ་གི་སྐད་ཆ་ཉན་པའི་སྐབས་སུ་དངོས་གནས་ཁོ་རང་ང་ཚོ་གི་རྨང་གཞི་མ་སོང་ན་གཞོན་སྐྱེས་དེ་ཚོ་ལ་ཧ་ལམ་བོད་ཐོག་ཅིག་བྱེད་ས་རེད་བསམ་ཡ་གི་དངོས་གནས་ནུས་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ལགས་སོ། ལགས་སོ། དགྲ་འདུལ་ལགས་ནི་དུས་ཚོད་རྐྱེན་པས་ང་གཉིས་ཀྱི་གླེང་མོལ་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་གི་ཡིན། དགྲ་འདུལ་ལགས་རྒྱལ་ས་ལྡི་ལི་ནས་ང་ཚོའི་ལེ་ཚན་དེ་ནང་ལ་ཡ་ཞལ་པར་བརྒྱུད་ནས་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་པར་ཐུགས་རྗེ་ཆེ། ལྷན་རྒྱས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་གཡུ་སྒྲོན་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་སྟེ་CECC་ཞེས་པས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ནང་རིང་མིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྤྱི་ཆིངས་ཁག་ལག་བསྟར་ཇི་ཙམ་བྱེད་ཀྱི་ཡོད་མེད་ཐད་དུས་བཀག་བསྐྱར་ཞིབ་དང་དྲི་རྩད་ཚོགས་སྐབས། བོད་གཙོས་པའི་རྒྱ་ནག་ནང་གི་ཆབ་སྲིད་བཙོན་པའི་ཞིབ་ཕྲའི་གནས་ཚུལ་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གནང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་45་པ་དེ་ཕྱི་ཟླ་དང་པོའི་ནང་འཚོགས་གཏན་འཁེལ་བར་བརྟེན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐབས་དེའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དྲི་རྩད་དང་བསྐྱར་ཞིབ་གནང་སྐབས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ངེས་པར་དུ་གླེང་སློང་ཡོང་བའི་འབོད་སྐུལ་གནང་བཞིན་པ་མ་ཟད། བོད་ཀྱི་གནད་དོན་དོན་ཚན་བཞི་ཞུ་སྐུལ་གནང་ཡོད་པ་ནི། དང་པོ་ནི་བོད་ནི་འཛམ་གླིང་ནང་ནས་རང་དབང་སྐྱོ་ཤོས་ཡིན་པ་དང་། གཉིས་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ནས་བཟུང་རང་ཡུལ་བོད་དུ་ཆིབས་བསྒྱུར་གནང་མྱོང་མེད་པ། གསུམ་པ། བོད་ཕྲུག་ས་ཡ་གཅིག་ལྷག་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭར་བཞག་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ། བཞི་པ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་པ་བཅས་ཀྱི་ཐོག་ནས་རེ་སྐུལ་གནང་བཞིན་ཡོད་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་མཐུན་ཕྱོགས་རྒྱལ་ཁབ་ཁག་སྐུ་ཚབ་ལྷན་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་རྣམས་དང་དྲང་བདེན་མིན་པའི་ཐོག་ནས་ཨ་མི་རི་ཀའི་མི་སེར་དོ་དམ་བཀག་ཉར་བྱེད་པ་རྣམས་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གནང་འདུག། ཨོ་སི་ཀྲི་ལི་ཡའི་བོད་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་ནང་གི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་གཞུང་ཚབ་པ་ཆེན་མོ་མཆོག་དང་མཇལ་འཕྲད་ཞུས་ཏེ། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་དང་། རྒྱ་ནག་གཞུང་གིས་བོད་མིའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཐེ་བྱུས་བྱེད་ཐབས་བྱེད་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་པ་སོགས་ངོ་སྤྲོད་གནང་པ་མ་ཟད། ཉེ་ཆར་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་བཙན་ཤེད་ཀྱིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་བཞིན་པའི་བྱ་སྤྱོད་ཐོག་ལ་སྐྱོན་བརྗོད་གྲོས་ཆོད་བཞག་གནང་བར་ཐུགས་རྗེ་ཆེ་ཞུས་པར། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་གཞུང་ཚབ་པ་མཆོག་ནས་ཀྱང་ཁོང་གིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། རྒྱ་ནག་གཞུང་དང་ཐེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པ་བཅས་ཀྱིས། གལ་ཏེ་ད་ལྟའི་ཐེ་ཝན་གཞུང་འཛིན་ཚོགས་པར་མ་འོངས་པའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་ཚེ། ཐེ་ཝན་གྱི་ཞི་བདེར་ཉེན་ཁ་ཡོང་རྒྱུ་རེད་ཟེར་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་དང་ཐེ་ཝན་གཞུང་འཛིན་དམངས་གཙོ་ཚོགས་པའི་ཁ་གཏད་ཚོགས་པ་ཆེ་ཤོས་གོ་མིན་ཏང་ཚོགས་པས་ཐེ་ཝན་གཞུང་འཛིན་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་ལའེ་ཆིང་ཀྲེ་ལ་གཟའ་འཁོར་འདིའི་གཟའ་མཇུག་ཏུ་འོས་བསྡུའི་ལས་རིམ་ནང་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཡིན་ཚེ་ཐེ་ཝན་གྱི་ཞི་བདེར་ཉེན་ཁ་ཡོད་པའི་སྐོར་ཕྱི་ཟླ་དང་པོའི་ཚེས་11་རེས་གཟའ་ཕུར་བུའི་ཉིན་བཤད་ཡོད་པ་རེད། ཐེ་ཝན་གཞུང་འཛིན་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་ལའེ་ཆིང་ཀྲེ་མཆོག་གིས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པའི་སྐོར་ཡང་སེ་གསུང་གི་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ཐེ་ཝན་གྱི་མ་འོངས་གནས་བབ་ནི་ཐེ་ཝན་མི་མང་ཐག་གཅོད་བྱ་རྒྱུ་རེད་ཟེར་གསུང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།